ཤོག་གྲངས་81མིན་འགྲོ་རེད་པས། 81ཤོག་ད་ས་རྙིང་པ་དེ། དེ་ཙམ་གྱི་བཀའ་དྲིན་ཡང་གངས་ཅན་པ་ཡོངས་ཀྱིས་གསབ་པར་སླ་བ་མ་ཡིན་ནོ་ཟེར་རེད་པས། འོ་ཡ། ད་དེ་ནས་མི་གཡོ་དབང་པོ་གྲགས་པ་རྒྱལ་མཚན་པས་ནན་ཆེར་གསོལ་བ་བཏབ་པ་ལ་བརྟེན་ཟེར་དོ། ད་དོ་དེ་དུས་མི་གཡོ་དབང་པོ་གྲགས་པ་རྒྱལ་མཚན་ཞུ་ཡོང་དུས་ཁྲི་འདྲ་ཡིན་ས་རེད། ད་སྐུ་ཁྲི་འདྲ་ཡིན་ས་རེད་པ། དཔོན་པོ་འདྲ་ཡིན་ས་རེད། ད་འོན་བདེ་ཆེན་སྟེང་དུ་ཕེབས་ཟེར་རེད་པ། གྲགས་པ་རྒྱལ་མཚན་ཕར་གདན་འདྲེན་ཞུས་བྱས་རེད་པ། འོན་ནང་ལ་ཕེབས་རེད་ཟེར། ལྷོ་ཁའི་ཕྱོགས་རེད་པ། རེད། ལྷོ་ཕྱོགས་ལ། དེ་ལྷ་ས་ནས་ཡར་ཕྱིན། བསམ་ཡས། བསམ་ཡས་དེ་ཐག་ཉེ་པོ་རེད་ཤག་དེ། དེ་རྒྱ་མ། རྒྱ་མ་ཟེར་ཡས་འདུག་པ། ལྷ་ས་ནས་ཡར་ཕྱིན་གཙང་པོ་དེ་རྒྱ་མ་ཟེར་ཡས་འདུག་རྒྱ་མའི་ཕུ་དེ་ཡར་ཐོན་ཕྱིན་ན་ཨེ་ནི་བསམ་ཡས་ཕར་འགྲོ་ཕྱིན་ད་འོན་འགྲོ་ས་གཉིས་འདུག་ཐག་ཉེ་པོ་ཤག་འོན། འོ་དེ་བདེ་ཆེན་སྟེང་ཟེར་ད་དགོན་པ་ར་ཅིག་ཡོང་གི་རེད་པ། སྡེ་སྣོད་འཛིན་དེ་གདན་འདྲེན་ཞུས་པ་རེད་ཟེར་ཕེབས་པ་རེད་ཟེར་འདུག་པ། སྡེ་སྣོད་འཛིན་པ་བརྒྱ་ཕྲག་དུ་མ་འདུས་པ་རྣམས་ཀྱིས་དེ་ཉིད་དུ་དབྱར་གནས་པ་ཞལ་བཞེས་ཏེ། འོ་སྡེ་སྣོད་འཛིན་པ་རེད་པ། བརྒྱ་ཕྲག་དུ་མ། ད་མཉམ་པོ་དེ་དུས་ཕེབས་མཁན་ཞེ་པོ་ཡོད་ས་རེད་པ། གནས་ངེས་མེད་བྱས་རེད་པ། བྱམས་མཉམ་པོ་དེ་དུས་ཕེབས་མཁན་ཞེ་པོ་ཡོད་ས་རེད་པ། ད་བརྒྱ་ཕྲག་དུ་མ་འདུས་པར་སོང་བ། བརྒྱ་ཕྲག་མང་པོ་འདུས་བསྡད་པ་རེད། དེ་དབྱར་གནས་གནང་རེད། དབྱར་གནས་པ་ཞལ་བཞེས་རེད་པ། རྒྱལ་བཟང་སྨོན་མཁར་ནས་ཞབས་ཏོག་བསམ་གྱིས་མི་ཁྱབ་པ་བསྒྲུབས་ཟེར་འདུག་པ། འོ་ད་རྒྱལ་བཟང་སྨོན་མཁར་ཟེར་མཁན་དེ་རེད་པ། ཞབས་ཏོག་ཕུན་སུམ་ཚོགས་བསྒྲུབས་པ་རེད་ཟེར་འདུག་པ། འོ་ད་དེ་ཞལ་ལག་དང་དེ་གྱད་དེ་དགོས་རེད་པ། འོ་དེ་གྱད་དེ་རྒྱལ་བཟང་སྨོན་མཁར་བ་ཟེར་མཁན་དེ་རེད་པ། བསྒྲུབས་པ་རེད། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་དང་དབུ་མཛད་ཀྱི་དཀའ་བའི་གནད་གྲོལ་བའི་ཆོས་མང་དུ་གསུངས། འོ་དེ་རེད་པ། བྱང་ཆུབ་ལམ་རིམ་གྱི་ཁྲིད་བཤད། དབུ་མ་དང་ཚད་མའི་སྐོར་གྱི་རེད་པ། དཀའ་གནད་དེ་གྱད་དེ། དཀའ་གནད་དེ་གྱད་བཀྲོལ་ཡག་རེད་པ། ཆོས་མང་པོ་གསུངས་པ་རེད། དེ་ནས་འོ་དེ་གོང་རྒྱལ་ལྷ་ཞོལ་འོལ་ཁའི་བྱམས་པ་གླིང་དུ་ཕྱག་ཕེབས། དེ་ནས་འོ་དེ་གོང་རྒྱལ་གྱི་རེད་པ། ལྷ་ཞོལ་འོལ་ཁའི་བྱམས་པ་གླིང་འོལ་ཁ་ཕྱོགས་ལ་ཕེབས་པ་རེད། འོལ་ཁ་བྱམས་པ་གླིང་ཟེར་དེ་རེད་པ། འོ་ད་འོལ་ཁ་དེ་ཚོ་དེ་འོ་དེ་གོང་རྒྱལ་ཟེར་མཁན་དེ་འོ་དེ་གོང་རྒྱལ་ཟེར་མཁན་གངས་རི་དེ་མཚམས་དེ་པ་ཡོད་ཡིན་གྱི་རེད་པ། ཡིན་གྱི་རེད་དེ། དོན་གཉེར་ཅན་རྣམས་ལ་ལམ་རིམ་དང་བསྐྱེད་རྫོགས་ཀྱི་ཆོས་རེ་གསུངས། འོ་ད་དོན་གཉེར་ཅན་ཚོ་ལམ་རིམ་དང་ཨ་ནི་བསྐྱེད་རིམ་དང་རྫོགས་རིམ་སྐོར་གྱི་རེད་པ། ཆོས་རེ་གསུངས་པ་རེད་བྱས་རེད་པ། དཔོན་སློབ་རྣམས་སྐུ་མཚམས་ཤིན་ཏུ་དམ་པའི་ངང་ནས་ཐུགས་དམ་ལྷུར་མཛད་པའི་སྐབས་སུ། སློབ་དཔོན་ཀླུ་བྱང་གིས་མཛད་པའི་རྣམ་གཞག་རིམ་པའི་ཊཱི་ཀ་མཛད་དེ་ཟེར་བ། འོ་ད་དཔོན་སློབ་ཚང་མ་རེད་པ། འོ་ད་སྐུ་མཚམས་རེད་པ། དམ་པོ་ཞེ་པོ་བཅད་གནང་རེད། སྐུ་མཚམས་ལ་བཞུགས། ཐུགས་དམ་ལྷུར་མཛད་པའི་སྐབས་སུ་སློབ་དཔོན་ཀླུ་བྱང་གིས་མཛད་པའི་རྣམ་གཞག་རིམ་པའི་ཊཱི་ཀ་མཛད་པ་རེད། དོན་གཉེར་ཅན་རྣམས་ལ་ཞིབ་པར་གསུངས། འོ་ད་ཊཱི་ཀ་དེ་མཛད་ན་དོན་གཉེར་ཅན་ཚོ་ལ་རེད་པ། དེ་ཞིབ་ཚགས་པོ་ཞེ་པོ་ཅིག་མར་གསུངས་པ་རེད། དེ་ཡང་སྤྱིར་རིམ་ལྔའི་དོན་དང་ཁྱད་པར་རིམ་པ་གསུམ་པའི་སྒྱུ་ལུས་ཀྱི་སྒྲུབ་ཚུལ་སོགས་དཔལ་གསང་བ་འདུས་པ་རྩ་བཤད་ཀྱི་རྒྱུད་དང་འཕགས་པ་ཡབ་སྲས་ལྔའི་གཞུང་ནས་བྱུང་བའི་དོན་ཐུན་མོང་མ་ཡིན་པ་རགས་པ་རྣམས་དཔྱིས་ཕྱིན་པ་ཞིག་ལེགས་པར་གོ་ནས་དེ་དུས་ལོ་10་ཙམ་སོང་བ་ལ་དེའི་བར་དུ་སྨྲ་མ་ནུས། འོ་དེ་འདྲ་གསུང་གི་འདུག་ག་ཁྱད་པར་དུ་རེད་པ། ཁ་ས་དེ་ཡང་རེད་པ། རིམ་ལྔའི་དོན་བྱས། ཁྱད་པར་རིམ་པ་གསུམ་པའི་སྒྱུ་ལུས་ཀྱི་སྒྲུབ་ཚུལ། ད་སྒྱུ་ལུས་རེད་པ། ག་འདྲ་སྒྲུབ་ཀྱི་ན་ག་ཞིག་ད་རེད་པ། སྒྱུ་ལུས་ཀྱི་སྒྲུབ་ཚུལ། དཔལ་གསང་བ་འདུས་པའི་རྩ་བཤད་ཀྱི་རྒྱུད། གསང་བ་འདུས་པའི་རེད་པ། རྩ་བཤད་ཀྱི་རྒྱུད་བྱས། འཕགས་པ་ཡབ་སྲས་ལྔའི་གཞུང་ནས་བྱུང་བའི་དོན་ཐུན་མོང་མ་ཡིན་པ་རགས་པ་རྣམས་དཔྱིས་ཕྱིན་པ་ཞིག་རེད་པ། ལེགས་པར་གོ་ནས་དེ་དུས་ལོ་10་ཙམ་ཕྱིན་སོང་གསུངས་འདུག་པ། ཕྱིན་ཚར་བ་དེ་གྱད་གོ་ནས། ཆ་ཚང་གོ་ནས་རེད་པ། ལོ་10་ཙམ་ཕྱིན་ཚར་སོང་། དེའི་བར་དུ་རེད་པ། ཚུར་ཅིག་ལ་སྨྲ་ནུས་མ་སོང་། ལབ་ནུས་མ་སོང་གསུངས་འདུག་པ། ཀྱེ་ལ་གོ་སོང་ཟེར་རེད་པ། གོ་གི་ཡོད་ཟེར་ནས་ད་ལབ་ནུས་མ་སོང་། དེ་ནས་ཟུར་ཙམ་སྨྲས་པ་ཡིན། ད་རེས་ངས་ཟུར་ཙམ་ལབ་པ་ཡིན། ཁྱེད་རང་ཚོ་ཟུར་ཙམ་ལབ་ཡིན། དེ་གོང་ལ་རེད་པ། ལོ་10་ཙམ་ང་སུ་གཅིག་ལབ་ནུས་མ་སོང་ཟེར་བ། འོ་དེ་འདྲ་གསུངས་པ་རེད། དེ་ནས་དམ་པ་མང་པོས་གསོལ་བ་བཏབ་པ་ལ་བརྟེན་ནས་རྒྱུད་སྡེ་བཞིའི་ལུས་ཡོངས་སུ་རྫོགས་པའི་སྟོན་པའི་བསྟན་བཅོས་ཆེན་པོ་གསང་ཆེན་ལམ་གྱི་རིམ་པ་མཛད། འོ་ད་དེ་ནས་རེད་པ། དམ་པ་མང་པོས་རེད་པ། འོ་དེ་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ལ་སོགས་པ་རེད་པ། སྐྱེས་བུ་དམ་པ་མང་པོས་རེད་པ། གསོལ་བ་བཏབ་པ་ལ་བརྟེན་ནས་རེད་པ། རྒྱུད་སྡེ་བཞིའི་ལུས་ལ་ཁ་ས་ལམ་གྱི་ལུས་ཡོངས་སུ་རྫོགས་པའི་སྟོན་པའི་བསྟན་བཅོས་ཆེན་པོ་གསང་ཆེན་ལམ་རིམ་མཛད། སྔགས་རིམ་ཆེན་པོ་མཛད་གནང་བ་ཡིན་གྱི་རེད་པ། སྔགས་རིམ་ཆེན་པོ་དེ་མཛད་གནང་གི་རེད་པ། འོལ་ཁ་བྱམས་པ་གླིང་ལ། སྡེ་སྣོད་འཛིན་པ་དུ་མ་ལ་སྔགས་ལམ་རིམ་གསུངས་ཟེར་བ། དེ་ལམ་རིམ་ག་ས་རོ། སྔགས་རིམ་ཆེན་པོར་གསུངས་རྩོམ་པ་ན། དེ་ནས་སྡེ་སྣོད་འཛིན་པ་མང་པོ་ལ་རེད་པ། ཨེ་ནི་སྔགས་རིམ་ཆེན་པོར་གསུངས་པ་ཡིན་གསུངས་འདུག་བ། དེའི་ཚེ་བར་ཆད་ཀྱི་ལྟས་ཤིན་ཏུ་རྩུབ་པ་ཅི་རིགས་པ་བྱུང་། དེའི་སྐབས་ལ་རེད་པ། བར་ཆད་ཀྱི་ལྟས་ངན་པ་རེད་པ། རྩུབ་པོ་དེ་འདྲ་ཞེ་དྲག་འདྲ་མི་འདྲ་བྱུང་གསུངས་འདུག་བ། བྱུང་གསུངས། དགེ་བཤེས་གཅིག་གཉིས་ཀྱང་འདས་པ་ལ། དགེ་བཤེས་རེད་པ་གཅིག་གཉིས་གཤེགས་གཤེགས་སོང་། དེ་བར་ཆད་དགོངས་ཀྱི་རེད་པ། དཔོན་སློབ་རྣམས་ཀྱིས་སྐུ་མཚམས་དམ་པར་མཛད་དེ་ཐུགས་དམ་དང་། བཟློག་པ་ལ་སོགས་པ་ཤིན་ཏུ་གྲུབ་པར་མཛད་པས་ཚེགས་མེད་པར་བཟློག་འོ་དེ་ནས་རེད་པ་དཔོན་སློབ་རྣམས་རེད་པ་སྐུ་མཚམས་དམ་པོ་ལ་བཞུགས། ཐུགས་དམ་དང་རེད་པ་བཟློག་པ་ལ་སོགས་པ་དེ་ཚོ་གནང་བྱས་རེད་པ། བཟློག་བསྒྱུར་ལ་སོགས་པ་དེ་ཚོ་གནང་། དོན་ཚོ་ལ་རེད་པ། ཤིན་ཏུ་བྲིས་པར་མཛད་པ་གསུངས་འདུག་ཞེ་དྲག་རེད་པ། འབད་རྩོལ་ཆེན་པོ་བྱས། བརྩོན་འགྲུས་ཆེན་པོ་ཞིག་བྱས་པ་ཡིན། དེ་ནས་ཚེགས་མེད་པར་ལྡོག་སོང་། དཀའ་ངལ་ཁྱོན་ནས་མེད་པ་རེད་པ། བར་ཆད་དུ་གང་ག་ལྡོག་སོང་གསུངས་འདུག་དེའི་ཚེ་བཅོམ་ལྡན་འདས་རྡོ་རྗེ་འཇིགས་བྱེད་ཀྱི་སྒྲུབ་ཐབས་བདུད་ཐམས་ཅད་ལས་རྣམ་པར་རྒྱལ་བ་དང་སྦྱིན་སྲེག་གི་ཆོ་ག་རྒྱས་པའི་རྩོམ་པ་ཡང་མཛད། ཡང་དེའི་སྒང་དེ་རེད་པ། བཅོམ་ལྡན་རྡོ་རྗེ་འཇིགས་བྱེད་ཀྱི་རེད་པ། སྒྲུབ་ཐབས་བདུད་ཐམས་ཅད་ལས་རྣམ་པར་རྒྱལ་བ་དང་དེའི་སྦྱིན་སྲེག་གི་ཆོ་ག་རྒྱས་པ་དེའི་རྩོམ་པ་བཀའ་རྩོམ་གནང་བ་ཡིན་ཏེ། བཀའ་རྩོམ་གནང་། ཐུགས་དམ་ཤིན་ཏུ་འཕེལ་ལོ་གསུངས་འདུག་ཐུགས་དམ་ཞེ་དྲག་འཕེལ་སོང་། དེ་ལྟར་ཐུགས་དམ་སྒོམ་བཟླས་སོགས་མཛད་པའི་སྐབས་སུ་སྐུ་མདུན་རང་ན་ཡོད་པ་རྣམས་ཀྱིས་སྒོ་གསུམ་གྱི་སྤྱོད་པ་ཅི་བྱས་ཀྱང་ཆེད་དུ་གཏད་ནས་ཐུགས་བཅུག་ན་མ་གཏོགས་ཐུགས་ཀྱི་ཐེ་ཚོམ་ཅི་ཡང་མི་མངའ་ཞིག་ཡོད། འོ་དེ་འདྲ་གསུངས་འདུག་དེ་ལྟར་ཟེར་བ། ཐུགས་དམ་དང་སྒོམ་བཟླས་དེ་འདྲ་གནང་ཡང་སྐབས་ལ། སྒོམ་བཟླས་འདྲ་གནང་ཡང་སྐབས་ལ། སྐུ་མདུན་ན་ཡོད་པ་དེ་ཚོས་རེད་པ། རྗེ་རིན་པོ་ཆེ་སྐུ་མདུན་ན་ཡོད་པ་རེད་པ། ད་སློབ་མ་ཚོས་རེད་པ། སྒོ་གསུམ་སྤྱོད་པ་ཅི་བྱས་ཀྱང་། སྒོ་གསུམ་སྤྱོད་པ་ག་རེ་བྱས་ན། ཁོ་ཚོས་སྒོ་གསུམ་སྤྱོད་པ་ག་རེ་བྱས་པ་ཡིན་ནའི་རེད་པ། རྐང་བཙུགས་ནས་ཉམས་ཤེས་ན་གཟིགས་ན་མ་གཏོགས་རེད་པ། གང་ཡང་ཚོར་གྱི་མེད། ཁྱོན་ནས་ཚོར་ཡ་མེད། རྐང་བཙུགས་ནས་རེད་པ། ཁོས་ག་རེ་བྱེད་འདུག་ག་རེ་བྱེད་ག་རེ་བྱེད་གཟིགས་ན་རེད་པ། རྐང་བཙུགས་ནས་གཟིགས་ན་མཁྱེན་པ་ན། མ་གཟིགས་ན་རེད་པ། ག་རེ་བྱས་པ་རྩ་ནས་ཐུགས་ལ་མ་ངེས་པ་ཞིག་འོ་དེ་འདྲས་ཅིག་ཡོད་གསུངས་འདུག་ཨ། དཔེ་དེ་ཐུགས་ག་རེ་ཟེར་རོ། ཐུགས་ག་པར་ཡིན་ནའི་རེད་པ། ཐུགས་དམ་ནི་ག་པར་ཡིན་ན་དགོངས་པ་རྩེ་གཅིག་པ་བཞུགས་བྱས་རེད་པ། གཞན་དག་ལ་ཁྱོན་ཐུགས་མ་ཡེངས་པ་རེད་པ། དེ་འདྲས་ཅིག་ཡོད་གསུང་གི་རེད་པ། ད་མ་རེད། རྐང་བཙུགས་ནས་རེད་པ། ད་ག་རེ་བྱེད་འདུག་ག་རེ་བྱེད་གཟིགས་ན་རེད་པ། མཁྱེན། མ་གཟིགས་ན་ཁ་སྐད་མ་རྒྱག་ག་རེ་བྱས་པ་ཡིན་ནའི། འོ་དེ་འདྲས་ཅིག་ཡོད་གསུངས་འདུག་བ། འོ་དེ་དུས་ཇི་ཙམ་ན་ལགས་ཞུས་པས། འོ་དེ་རེད་པ། ཐུགས་དམ་དང་དོན་སྒོམ་བཟླས་གནང་བའི་སྒང་ལ་རེད་པ། སྐུ་མདུན་ན་ཡོད་པ་ཚོས་ག་རེ་བྱས་ནའི་རེད་པ། རྩ་ནས་མ་ཚོར་ཡག་དེ་རེད་པ། དུས་ཚོད་ག་དུས་ནས་བྱུང་བ་ཟེར་ན། རྗེ་རིན་པོ་ཆེ་བཀའ་འདྲི་ཞུས་པའི་སྒང་ལ། དེ་དུས་ཚོད་ག་དུས་ནས་བྱུང་བ་ཞུས་ན་རེད་པ། དགེ་སྦྱོར་གྱི་དུས་སུ་དེ་ལྟར་འོང་བ་བྱམས་པ་གླིང་ནས་ཡིན། དགེ་སྦྱོར་དེ་འདྲ་བྱས་པའི་སྒང་ལ་རེད་པ། སྐུ་མདུན་ཡོད་པ་ཚོས་ག་རེ་བྱས་པ་ཡིན་ན་མ་ཚོར་ཡག་དེ་ཨ་ནི་འདི་དེ་འོལ་ཁ་བྱམས་པ་གླིང་ནས་ཡིན། འགོ་དེ་ནས་བཙུགས་སོང་། ལྟ་རྟོག་དང་དཔྱད་པ་ཞིབ་པོ་བྱེད་པའི་སྐབས་སུ་དེ་ལྟར་འོང་སྔ་མོ་ནས་ཡོད་གསུངས། ད་ཕྱག་དཔེ་ནི་གཟིགས་རྟོག་གནང་ཡ་དེ་དཔྱད་པ་དེ་འདྲ་ཞེ་དྲག་གནང་བའི་སྒང་ལ་རེད་པ། དགོངས་པ་ཞེ་དྲག་བཞེས་པའི་སྒང་ལ་གང་ཡང་རེད་པ། མ་མཁྱེན་ཡག་ཅིག་སྔ་མོ་ནས་ཡོད་གསུངས་འདུག་བ། སྔ་མོ་ནས་ཡོད་ཟེར། དེ་སྔ་མ་སྐྱིད་མོ་གླིང་དུ་བ་ཅིག་གསུངས་སོང་ང་། ཚོགས་ལ་ཞུགས་དུས་རེད་པ། ཚོགས་ལ་ཕེབས་དུས་ཙ་ན་དགེ་འདུན་ཚོས་རེད་པ། དགོངས་པ་བཞེས་ཞུ་དུས་དགེ་འདུན་ཚོས་ག་རེ་གནང་མ་གནང་སྡོམ་པ་ག་རེ་བཏོན་མ་རྩ་ནས་ཧ་གོ་གི་མེད་གསུངས་སོང་ང་། བ་སྔ་མོ་ནས་ཡོད་གསུངས་པ་དེ་འདྲས། དཔྱད་པ་འདྲས་གནང་ང་ད་རེད་པ། འོ་དེ་འདྲས་གནང་ང་སྐབས་ལ་ཨ་ནི་གང་ཡང་མ་ཚོར་ཡག་དེ་རེད་པ། སྔ་མོ་ནས་ཡོད། ཐུགས་དཔེ་རྩེ་གཅིག་དེ་བཞུགས་བྱས། བ་དེ་སྔ་མོ་ནས་ཡོད། དེ་འདྲ་བ་འདུག་ཅེས་གསུངས་ཟེར་བ། ལོ་གཉིས་བཞུགས་ནས་དེ་ནས་བྱང་ཆུབ་ལུང་དུ་དགུན་བཞུགས་མཛད། འོ་དེ་འོལ་ཁ་བྱམས་པ་གླིང་ལ་རེད་པ། ལོ་གཉིས་བཞུགས་པ་རེད། དེ་ནས་བྱང་ཆུབ་ལུང་སུ། བྱང་ཆུབ་ལུང་སུ་ཟེར་རེད་པ། དགུན་ཁ་བཞུགས་པ་རེད། བྱང་ཆུབ་ལུང་སུ་ག་པར་ཡིན་ན་མི་ཤེས་ད། དེ་དགུན་ཁ་བཞུགས་པ་རེད། སྔགས་མཚན་ཉིད་ཀྱི་སྡེ་སྣོད་འཛིན་པ་བརྒྱ་ཕྲག་དུ་མ་ལ་སྔགས་ལམ་རིམ་གསུངས། སྔགས་མཚན་ཉིད་ཀྱི་རེད་པ། སྡེ་སྣོད་འཛིན་པ་རེད་པ། བརྒྱ་ཕྲག་མང་པོ་ལ་ཨ་ནི་སྔགས་རིམ་ཆེན་མོ་ཨ་ནི་གསུངས་པ་ཡིན། སྔགས་རིམ་ཆེན་མོ་གསུངས་པ་ཡིན། གསོལ་བ་སྐྱིད་ཤོད་དུ་བྱོན། གསོལ་བ་མར་ཡང་ལྷ་སར་མར་ཕེབས་ཡིན། ལྷ་ཕྱོགས་ལ་མར་ཕེབས། སྣེའུ་ནས་དད་པ་དྲག་པོས་རེད་པ། ཞབས་ཏོག་ཚད་མེད་ནར་མར་མཛད་དེ། དབྱར་གནས་སེ་ར་ཆོས་སྡིངས་དུ་བཞུགས། སྣེའུ་ནས་རེད་པ། དད་པ་དྲག་པོས་ཨ་ནི་ཞབས་ཏོག་ཚད་མེད་ཨ་ནི་ནར་མར་བྱས་བྱུང་། བར་མ་ཆད་པ་རེད་པ། དབྱར་གནས་དེ་རེད་པ། སེ་ར་ཆོས་སྡིངས་ནང་ཡིན། རེད་པ། ང་ཚོ་སེ་ར་ཆོས་སྡིངས་ཟེར་ཏེ། སེ་རའི་རེད་པ། ཚོགས་ཞིང་བཏགས་ཏེ། ཚོགས་ཞིང་བཏགས་ཏེ་རི་ཅོག་རི་དེ་གང་དེ་ཅིག་འདུག་རྗེ་རིན་པོ་ཆེ་སྒྲུབ་ཁང་རེད། གསལ་པོ་ཅོག་རེད། ཆེན་པོ་སྐད་ཡོད་མ་རེད། མདུན་དེ་རེད་པ། རྒྱུད་ཁང་ཞིག་འདུག་འདི་ཤུགས་ཀ་རྒྱབ་མ་འགྲོ་བསམ་ས་འདུག་དེ་རྒྱུད་སྨད་རེད་པ། ཆོས་ཐོག་ལ་ཕེབས་ས་ཅིག་དབྱར་ཁ་འགྱུར་ཕལ་ཆེར་ང་ཚོ་རིགས་གྲྭའི་སྒང་དེ་བ། བོད་ཟླ་བདུན་པའི་ནང་དེ་རྒྱུད་སྨད་ཡི་གེ་ཕེབས་ཀྱི་འདུག་དེ་ཚོགས་ཁང་ཞིག་འདུག་དེ་འདྲ་ཆེན་པོ་འདྲ་ཡོད་མ་རེད། རྒྱབ་ལོགས་དེ་རྗེ་རིན་པོ་ཆེ་སྒྲུབ་ཁང་རེད་ཟེར་ཡ་ཅིག་རེད་པ། ཁང་པ་སེར་པོ་ཆུང་ཆུང་ཞིག་འདུག་དེ་ནས་རེད་པ། སློབ་མ་ནི་མང་པོ་ཞེ་པོ་ཞིག་ག་པར་བཞུགས་ཀྱི་ན་མི་ཤེས། ག་པར་བཞུགས་ན་མི་ཤེས། དེ་བ་བྲག་ཕུག་གསུམ་དེ་དེ་འདྲ་ནི་ཆགས་མི་འདུག་དེ་སེ་ར་ཆོས་སྡིངས་ནི་བ། བ་དེ་སེ་ར་ཆོས་སྡིངས་ནང་མི་གསུང་བ། ཨ་ནས་དེ། སྐུ་མཚམས་ཤིན་ཏུ་དམ་པར་མཛད། གསང་འདུས་རིམ་ལྔ་དང་མ་རྒྱུད་ཀྱི་རྫོགས་རིམ་འགའ་ཞིག་གསུངས་ཟེར་བ། དེར་གསོལ་བ་འདེབས་པ་མང་པོའི་ངོར་དབུ་མ་རྩ་ཤེས་ཀྱི་རྒྱ་ཆེའི་འགྲེལ་པ་མཛད་པར་བཞེད་ནས། འོ་དེ་རེད་པ། ཡང་གསོལ་བ་འདེབས་མཁན་མང་པོ་ཅིག་གི་རེད་པ། ངོ་ལ་གཟིགས་བྱས་རེད་པ། དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་རེད་པ། རྒྱ་ཆེའི་འགྲེལ་དེ་ཨ་ནི་མཛད་ཡག་ལ་ཨ་ནི་དགོངས་པ་འཁོར་རེ་སོང་། རྩ་ཤེས་འགྲེལ་པ་དེ་རེད་པ། དགོངས་པ་འཁོར་ནས་རེད་པ། གཞུང་གི་རིག་པའི་གནས་ཕྲ་མོ་རྣམས་ལ་དཔྱད་པ་ཞིབ་ཏུ་མཛད་པས། གཞུང་གི་རེད་པ། རྩ་ཤེས་ཨ་ནི་གཞུང་གི་རེད་པ། རིག་པའི་གནས་ཕྲ་མོ་དེ་ཚོ་ལ་རེད་པ། དཔྱད་པ་ཞིབ་ཚགས་པོ་ཞེ་པོ་ཞིག་གནང་བ་ཡིན། གནང་ནས་རེད་བ། རིག་པ་ཕྲ་མོ་འགའ་ཞིག་ལ་དོགས་པ་ཅུང་ཟད་བཅད་དགོས་བྱུང་། རྩ་ཤེས་རེད་བ། རིག་པ་ཕྲ་མོ་ཁ་ཤས་ལ་རེད་བ། དོགས་པ་རེད་བ། གཏད་རེད་བ། དཔྱད་དཀའ་ཡ་དཔྱད་པ་བྱེད་ཡ་ལ་དཀའ་ལས་ཁག་པོ་ཞེ་པོ་བྱུང་། དགོངས་པ་འཁོར་མ་ཐུབ་པའི་བཟོ་བྱས་རེད་བ། དཔྱད་ཡ་ལ་རེད་བ་དཀའ་ལས་ཁག་པོ་ཞེ་པོ་བྱུང་གསུངས་འདུག་བ། བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་དྲག་བཏབ་པས། བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ལ་རེད་བ་གསོལ་བ་དྲག་ཏུ་བཏབ་པས། སྐབས་ཤིག་ན་ཤེས་རབ་ཀྱི་ཕ་རོལ་ཕྱིན་པ་མདོའི་སྟོང་ཉིད་20འགྲེལ་རྐང་ན་ཡི་གེ་གསེར་ག་ས་གསེར་བཙོ་མའི་ཡི་གེར་བཀོད་པའི་རྣམ་པས་བར་སྣང་ཁྲིག་གེ་གང་བར་གཟིགས་པ་ཡང་ཡང་བྱུང་། དེ་ནས་རེད་བ་སྐབས་ཤིག་ལ་ཤེས་རབ་ཕ་རོལ་ཕྱིན་པའི་རེད་བ་མདོའི་སྟོང་ཉིད་20རེད་བ་འགྲེལ་རྐང་དེ་གས་དེ་རེད་བ་གསེར་བཙོ་མའི་ཡི་གེ་ལ། གསེར་བཙོ་མའི་ཡི་གེ་ལ་རེད་བ། ཡི་གེའི་རྣམ་པར་ཨ་ནི་བར་སྣང་ལ་དཔེ་ཞེ་པོ་ཁྲ་ཐིང་ཐིང་ཁོ་ར་དེ་འདྲས་འཆར་སོང་གསུངས་འདུག་བ། འཆར་སོང་། དེ་ཡིན་ས་རེད། རྗེ་རིན་པོ་ཆེ་རེད་བ་རྩ་ཤེས་འགྲེལ་པ་བརྩམས་ན་འདི་གཅིག་བྱས་པ་རེད། གྲངས་ཆེ་གི་ཆོས་གྲྭའི་ནང་དུ་བ་རེད་བ། མདོ་ཁ་ཤས་ལ་རེད་བ། ཨ་རང་བྱོན་འདྲ་མང་པོ་འདུག་བ། ཡིན་ན་མ་རེད་བ། ཕྱིར་ཡོང་པ་རེད། དེ་འདྲ་བཤད་སྲོལ་འདུག་རྩ་ཤེས་རིག་པ་ཕྲ་བ་རྣམས་ལའང་དོགས་པ་ལྷག་མ་མེད་འབད་མེད་དུ་ཆོད་གསུངས། འོ་རྩ་ཤེས་རིག་པ་རེད་བ། ཤིན་ཏུ་ཕྲ་བོ་དེ་ཚོ་ལ་དོགས་པ་ཁྱོན་ནས་མེད་པ་རེད་བ། འབད་མེད་དུ་རེད་བ་ཆོད་གསུངས་འདུག་བ། དོགས་པ་རྩ་བ་ནས་མེད་པ། དེ་ནས་མྱུར་དུ་གསུང་རབ་ཀྱི་དྲང་ངེས་རྣམ་པར་འབྱེད་པའི་བསྟན་བཅོས་དང་རྩ་ཤེས་རྣམ་བཤད་ཆེན་མོ་མཛད། དེ་ནས་རེད་བ། གསུང་རབ་ཀྱི་དྲང་ངེས་རྣམ་པར་འབྱེད་པའི་རེད་བ་བསྟན་བཅོས། དེ་ལེགས་བཤད་སྙིང་པོ་འདི་རེད་བ། ལེགས་བཤད་སྙིང་པོ་བྱས། ཨེ་ནས་རྩ་ཤེས་རྣམ་བཤད་ཆེན་མོ་དེ་རེད་བ། སེ་ར་ཆོས་སྡིངས་ལ་མཛད་པ་ཡིན། རེད་བ། དེའི་ཚེ་རྒྱ་ནག་གི་རྒྱལ་པོ་ཆེན་པོ་ཏ་མིན་གྱིས་བླ་མ་འདི་ལ་དད་པ་ཆེན་པོས་ལུང་དང་གནང་སྦྱིན་དཔག་ཏུ་མེད་པའི་འབུལ་སྐྱེས་དང་བཅས་རྒྱ་ཡུལ་དུ་བསོད་ནམས་ཞིང་དུ་རེད་བ། དེ་ནས་རྒྱ་ནག་གོང་མས་རེད་བ། རྒྱ་ནག་གོང་མ་ཏ་ཤིང་ཟེར་མཁན་དེ་ཏ་མིང་ཟེར་མཁན་དེ་རེད་བ། རྒྱ་ནག་གོང་མ་ཏ་མིང་ཟེར་མཁན་དེ་རྗེ་རིན་པོ་ཆེ་གདན་འདྲེན་ཞུ་ག་བཏང་བ་རེད། མ་རེད་ཡ། རྗེ་རིན་པོ་ཆེ་རེད་བ། མཚན་སྙན་དེ་ཁོ་ཚོས་ཞེ་པོ་གོ། སྐད་གྲགས་དེ་ཞེ་པོ་གོ། གོ་བ་ཡིན་ཙང་རྗེ་རིན་པོ་ཆེ་མཇལ་འདོད་བྱས། རྗེ་རིན་པོ་ཆེ་མར་རྒྱ་ནག་ལ་གདན་འདྲེན་ཞུ་ཡག་གི་རེད་བ། ཁོ་ཚོས་ཐབས་ཤེས་བྱས་མ་ནས་གདན་འདྲེན་ཞུ་ཡག་བཏང་བ་རེད་ཟེར་འདུག་བ། རྒྱ་ནག་གི་རྒྱལ་པོ་ཏ་མིན་གྱིས་བླ་མ་འདི་ལ་དད་པ་ཆེན་པོས་ཟེར་འདུག་བ། ལུང་དང་གནང་སྦྱིན་དཔག་ཏུ་མེད་པ་འབུལ་སྐྱེས་དང་། ལུང་རེད་བ། ཕྱག་བྲིས་དང་ད་ནང་བཞིན་གནང་སྦྱིན་རེད་བ། ད་ང་ཚོ་གསོལ་རས་མ་རེད། གོས་ཆེན་ལ་སོགས་པའི་རེད་བ། འབུལ་བ་དཔག་ཏུ་མེད་པའི་རེད་བ། སྐྱེས་བྱས། རྒྱ་ཡུལ་དུ་བསོད་ནམས་ཞིང་དང་སྐྱེ་བོ་མཐའ་དག་ལ་དམ་པའི་ཆོས་ཀྱི་བཀའ་དྲིན་སྩལ་བའི་སླད་དུ་སྤྱན་འདྲེན་པའི་གསོལ་བ་ནན་ཆེར་འདེབས་པ་ལ། རྒྱ་ཡུལ་ལ་རེད་བ། བསོད་ནམས་ཀྱི་ཞིང་དང་། སྐྱེ་བོ་མཐའ་དག་ལ་དམ་པའི་ཆོས་ཀྱི་བཀའ་དྲིན་སྩལ་བའི་སླད་དུ་སྤྱན་འདྲེན་ཡག་མར་ཆིབས་བསྒྱུར་གནང་རོགས་གནང་ཟེར་གསོལ་བ་ཤུགས་ཆེན་པོ་ཞེ་པོ་བཏབ་པ་རེད། བཏབ་པ་རེད་བ། གསེར་ཡིག་པ་ཏ་ཤིང་བཞིས་སྒོ་ཕྱེ། བརྒྱ་ཕྲག་མང་པོ་མངགས་བྱུང་བས། ཨོ་གསེར་ཡིག་པ་རེད་བ། དེ་ནས་བློན་ཆེན་རྒྱ་ནག་ཏ་ཤིང་ཟེར་གྱི་རེད་བ། ཨོ་ད་ཏ་ཤིང་རེད་བ། བཞིས་གཙོ་བྱས། བཞིས་འགོ་འདྲ་ཁྲིད་བྱས་རེད་བ། རྒྱ་མི་རེད་བ། དེ་འཁོར་རྒྱ་མི་གཡོག་པོ་རེད་བ། བརྒྱ་ཕྲག་མང་པོ་ཨ་ནི་མངགས་བྱུང་། བཏང་བཞག་དང་པོ་ཅུང་ཟད་དབེན་པ་འདྲར་མངོན་ཆུང་བར་བཞུགས་ཏེ། དང་པོ་རྗེ་རིན་པོ་ཆེ་རེད་བ། དབེན་པ་ལ་རེད་བ། མངོན་ཆུང་བྱས་བཞུགས་བྱས། གབ་བྱས་ང་ཚོས་ན་རེད་བ། འོ་འདི་འདྲའང་ཟེར་འདུག་བ། རྒྱ་མི་ཁོ་ཚོས་མ་བྱས་དོགས་པ་བྱས་རེད་བ། འཕན་པོའི་ནང་ནས་རེད་བ། འཕན་པོའི་ནང་ནས་ཚུར་ཡོང་དགོས་རེད་བ་ཟེར་ར། འཕན་པོའི་ནང་ནས་ཡོང་དུས་རེད་བ། སེ་ར་ཆོས་སྡིངས་ལ་རེད་བ། ནམ་མ་ལངས་གོང་ལ་སླེབས་ཡག་བྱས། ཁོ་ཚོས་ཏག་ཏག་བྱས་དུས་ཚོད་བཟོས་ཤིག་རེད་བ། བྱས་ཙང་སེ་ར་ཆོས་སྡིངས་ལ་རེད་བ། ནམ་མ་ལངས་གོང་ལ་ཁོ་ཚོ་སླེབས་འདུག་བ། སླེབས་རྗེ་རིན་པོ་ཆེ་མི་འདུག་བ། དེ་འདྲ་ཆགས་འདུག་བ། ད་རྗེ་རིན་པོ་ཆེ་ག་པར་ཕེབས་རེད། ཕེབས་ཡག་དེ་ཕ་གི་ར་ཁ་བྲག་ཟེར་དེ། འདི་ང་རང་ཚོའི་རེད་བ། རེད། ཕ་བོང་ཁའི་ཚུར་ནང་དེ་རེད་བ། ཕ་བོང་དང་དེ་ཚོའི་ཚུར་ནང་རིའི་ཚུར་ནང་དེ་རེད་བ། ར་ཁ་བྲག་ཟེར་ཆོག་རེད། དེ་མ་རེད། ཨ་ལ་ར་ཁ་བྲག་དེ་མ་རེད། ར་ཁ་བྲག་འོ་སེ་ར་ཆོས་སྡིངས་བར་ན་དེ་སྐྱེས་ཚང་ཤར་ནུབ་ཡོད་ཟེར་དེ། སེ་ར་ཆོས་སྡིངས་རྒྱབ་དེ་རི་དེ་ལ་རེད་བ། སྐྱེས་ཚང་ཤར་ནུབ་ཟེར་མཁན་དེ་ཚོ་རེད་བ། ར་ཁ་བྲག་ཟེར་མཁན་དེ་ཚོ། འོ་དེ་ཡོད་རེད། ར་ཁ་བྲག་ལ་ཕེབས་འདུག་བ། དེ་སུ་གཅིག་ཏུ་གསུངས་མི་འདུག་བ། སློབ་མ་ཚོས་ཅིག་ཧ་གོ་མི་འདུག་བ། རྗེ་རིན་པོ་ཆེ་ཐུགས་དགོངས་ལ་ག་རེ་དགོངས་ཡོད་རེད། གསུངས་ན་རེད་བ། ཁོང་ཚོ་རེད་བ། དཀའ་ངལ་འཕྲད་ཀྱི་རེད་དགོངས་རེད་བ། མ་བཤད་ན་ནི་སྐྱག་རྫུན་ཆགས་འགྲོ་གི་རེད་བ། བཤད་ན་བཤད་པས་ཁོང་ཚོ་དཀའ་ངལ་ཅིག་འཕྲད་རེད་བ། བྱས་ཙང་དེ་དཀའ་ངལ་མ་འཕྲད་ཕྱིར་རྗེ་རིན་པོ་ཆེ་གསང་བ་བྱས་ཁོ་ཚོ་ཡོང་གི་ཡོད་པ་མངོན་མཁྱེན་མཁྱེན་ད་ག་ནི་མ་དོན་དག་འདི་རེད་བ། ཁོ་ཚོ་སྔ་པོ་ནས་ཡོང་གི་ཡོད་པ་མངོན་མཁྱེན་མཁྱེན་དེ་དགོང་དག་བྲོས་བསྡད་པ་ཟུར་ནང་དུ་ཁོ་རང་དྲག་ལ། ཨ་ནི་ཁོ་ཚོ་ཡོང་དུས་ཙ་ན་རེད་བ། རྗེ་རིན་པོ་ཆེ་བཞུགས་མི་འདུག་བ། ད་དེ་ཁ་སོག་མི་དགེ་འདུན་དང་འཁོར་ཚོ་ཚོ་རེད་བ། སློབ་མ་དེ་གྱད་ལ་བཀའ་འདྲི་ཞུ་དུས་དེ་གྱད་རྒྱུས་ཅི་ཡོད་མ་རེད་བ། ཧ་ཅི་ཡང་གོ་མ་རེད་བ། ད་ག་པར་ཕེབས་ན། དེ་ནས་ཁོ་ཚོ་ཐབས་ཤེས་ཁྱོན་ནས་མ་བྱུང་བྱས། ཨ་ནི་ཁོ་ཚོའི་རེད་བ། དབེན་པ་འདྲར་མངོན་ཆུང་བྱས་བཞུགས་པར་ཟེར་བ། ཕ་གི་ར་ཁ་བྲག་ལ་ཕར་གབ་བྱས་ཕེབས། མངོན་ཆུང་ཆུང་ཧ་མ་གོ་བ་བྱས། སྔོན་འཇུག་ཟེར་ན་ཧ་མ་གོ་ཟེར་རེད་བ། གསེར་ཡིག་ན་མཇལ་དུ་མ་གནང་། གསེར་ཡིག་པ་དེ་རྒྱལ་རེད་བ། མཇལ་འཕྲད་མ་གནང་རེད། རྒྱ་ནག་གི་རེད་བ། གོང་མའི་གསེར་ཡིག་པ་ཟེར་དུས་བློན་ཆེན་རེད་བ། ཨོ་དེ་ཚོ་ལ་རེད་བ་མཇལ་འཕྲད་མ་གནང་རེད། རྗེས་སུ་མི་དབང་གྲགས་པ་རྒྱལ་མཚན་པས་གཙོ་མཛད་དཔོན་ནམ་མཁའ་བཟང་པོ་བ་དང་བཅས་པའི་ངོ་ཆེན་སྤྲད་ནས། རྗེས་སུ་རེད་བ་མི་དབང་གྲགས་པ་རྒྱལ་མཚན་བྱས་རེད་བ། དཔོན་ནམ་མཁའ་བཟང་པོ་དེ་ཚོ་ངོ་ཆེན་སྤྲད་པ་རེད་ཁོ་ཚོས། ཁོ་ཚོར་ད་རྗེ་རིན་པོ་ཆེ་མཇལ་ཡག་ཐབས་ཤེས་སྤྲད་རོགས་བྱེད་ཟེར་བ། ངོ་ཆེན་སྤྲད་ནས་རེད་བ། སྐད་དང་གདན་འདྲེན་ཞུས་ནས། གསེར་ཡིག་པ་རྣམས་མཆི་མ་བྱུང་ཞིང་ཞུ་བ་ནན་གྱིས་ཕུལ་བས། གསེར་ཡིག་པ་རྣམས་མིག་ཆུ་བཏང་གི་ཡོད་རེད། ངུ་གི་ཡོད་རེད། ད་རྗེ་རིན་པོ་ཆེ་མ་མཇལ་ན་རེད་བ། ཁོ་ཚོ་མ་གི་དཀའ་ངལ་འཕྲད་ཀྱི་རེད་བ། རྒྱ་ནག་གོང་མའི་ཡང་མ་གི་དཀའ་ངལ་འཕྲད་ཀྱི་རེད་བ། བྱས་ཙང་ཁོ་ཚོས་ངུས་བྱས། ཨ་ནི་ཁོ་ཚོས་ངུས་བྱས། ད་རྗེ་རིན་པོ་ཆེ་མཇལ་འཕྲད་ཡིན་གཅིག་མིན་གཅིག་ཡོང་བ་གནང་རོགས་གནང་། ཁོ་ཚོས་ངུས་བྱས་འདི་བྱས་པ་རེད། ཞུ་བ་ནན་གྱིས་ཕུལ་བས་སེ་རར་ཕེབས། ཞུ་བ་ནན་གྱིས་ཕུལ་བས་ཨ་ནི་གཞི་ནས་རྗེ་རིན་པོ་ཆེ་ཨ་ནི་སེ་རར་ཚུར་ཕེབས་རེད། ཆོས་སྡིངས་ལ། སེ་ར་ཆོས་སྡིངས་ལ་ཚུར་ཕེབས་རེད། མཇལ་ཁ་གནང་བ་རེད། མཇལ་ཁ་གནང་། འབུལ་བ་རྣམས་བཞེས། རྒྱ་ཡུལ་དུ་བྱོན་པ་དགག་བྱ་ཆེ་ཞིང་དགོས་པ་ཆུང་བའི་རྒྱུ་མཚན་བྱེད་པའི་ཞལ་ཏ་ནན་ཅན་ཞིབ་པར་བྱོན་ནས། ད་རྒྱ་ཡུལ་ལ་ཕེབས་ཡག་ལ་རེད་བ། དགག་བྱ་ཆེན་པོ་རེད། དགོས་པ་ཆུང་ཆུང་རེད། རྗེ་རིན་པོ་ཆེ་མ་ཕེབས་རེད། བཞུགས་ཚར་རེད་བ། འདི་བྱམས་ཆེན་ཆོས་བཏང་གནང་རེད་བ། སྐུ་ཚབ་ལ་བྱམས་ཆེན་ཕེབས་ཡག་འདུག་སེ་ཕེབས་རེད་བ། རྗེ་རིན་པོ་ཆེ་སྐུ་ཚབ་ཕེབས་རེད་བ། འོ་དེར་སྤྱན་མ་འདྲོངས་པར་གསེར་ཡིག་རྣམས་ཕྱི་ལ་ཐེགས་སོ་རོ། སྤྱན་མ་འདྲོངས་པ་བྱས་གསེར་ཡིག་པ་རེད་བ། རྒྱ་མི་བློན་ཆེན་དེ་གས་ཕྱི་ལོགས་ཕྱིན་པ་རེད། རྗེ་རིན་པོ་ཆེ་གདན་འདྲེན་ཞུ་མ་ཐུབ་རེད། ད་བྱམས་ཆེན་ཆོས་གདན་འདྲེན་ཞུ་ཐུབ་རེད་བ། དེ་ནས་སེ་རར་རྩ་ཤེ་དྲང་ངེས་རྣམ་འབྱེད་བཞི་བརྒྱ་པ། གསང་སྔགས་ལམ་རིམ་རྩ་ལྟུང་། བླ་མ་50པ་སོགས་ཀྱི་བཤད་པ་ཞིབ་པར་གསུངས་རེད་བ། འོ་དེ་སྐད་དེ་རེད་བ། བཤད་པ་རེད་བ། ཞིབ་ཚགས་པོ་བྱས་གསུངས་པ་རེད། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཀྱང་གནང་། འོ་དེ་བྱང་ཆུབ་ལམ་རིམ་ཁྲིད་དེ་ཚོ་གནང་རེད། སྡེ་སྣོད་འཛིན་པ་ཆེན་པོ་གསང་འགྲེལ་དང་དགའ་སྐྱོར་ཟུར་གསུམ་གྱི་གདན་ས་པ། འོ་ད་སྡེ་སྣོད་ཆེན་པོ་འཛིན་པ་ད་མང་པོ་ཕེབས་ཡོད་རེད། གསང་ཕུ་དང་བདེ་བ་ཅན་དང་དགའ་གདོང་དང་སྐྱོར་མོ་ལུང་དང་ཟུལ་ཕུ་དང་དེ་གས་ནས་རེད་བ། གདན་ས་པ་དེ་ཚོའི་རེད་བ། དགེ་བཤེས་སུ་བྱས། ཐང་ས་པའི་གདན་ཟུར་ལ་སོགས་པའི་དགེ་བའི་བཤེས་གཉེན་600ཙམ་རེ་འདུས་གསུངས་རོ། ཐང་ས་པའི་རེད་བ། གདན་ཟུར་སོགས་ད་ཐང་ས་པ་ཟེར་འདི་ག་བ་ཡིན་ན་ནི་མི་ཤེས། ཁ་ཤས་ཡོད་པ། དེའི་སྔོན་ལ་རེད་བ། ཐང་ས་ན་དབུ་མ་ཤེས་པའི་རོ་ཞིག་འདུག་ཟེར་བ་མ་གཞི་གོ་མ་བྱུང་ཟེར་བ་འདི་རེད། ཐང་ས་ཟེར་ཡ་དེ། རེད་བ། ཀརྨ་ཀོས་གཞོན་གྱི་དེ་མ་ཕེབས་གོང་ལ་རེད་བ། ཁ་ས་རྗེ་རེད་མདའ་བ་མ་ཕེབས་གོང་ལ་རེད་བ། ཐང་ས་ན་དབུ་མ་ཤེས་པའི་རོ་ཞིག་འདུག་ཟེར། འོ་ད་དགོངས་པ་འདི་ཡིན་པ་རེད་ད། འོ་དེའི་རེད་བ། གདན་ཟུར། ད་ང་རང་ཚོའི་ནང་སློབ་དཔོན་དང་དེ་ཚོ་ཡོད་རེད་བ། འོ་དེ་ཚོ། དགེ་བའི་བཤེས་གཉེན་རེད་བ། 600ཙམ་རེ་འདུས་གསུངས་རེད་བ། 600འདུས་པ་རེད་ཟེར། སྣེའུ་ནས་དབྱར་གནས་ཀྱི་བདག་རྐྱེན་དང་། དཔོན་སློབ་རྣམས་ཀྱིས་སྤྱི་སྒོས་ཀྱི་ཞབས་ཏོག་ཕུན་སུམ་ཚོགས་པ་མཛད། འོ་དེ་སྣེའུ་ནས་རེད་བ། སྣེའུ་སྡེ་པས་རེད་བ། དབྱར་གནས་ཀྱི་རེད་བ། བདག་རྐྱེན་འདི་ག་ཆ་ཚང་ཕུལ་རེད། དཔོན་སློབ་རྣམས་ཀྱིས་རེད་བ། སྤྱི་སྒོས་ཀྱི་ཞབས་ཏོག་ཕུན་སུམ་ཚོགས་མཛད། འོ་ད་སྙིང་པོ་ཞལ་ཞབས་ཏོག་རེད་བ། ཞལ་ལག་ཏུ་ཆ་ཚང་སྣེའུ་རེད་བ། གྲ་སྒྲིག་བྱས་པ་རེད། དགེ་འདུན་ཚང་མས་རེད་བ། དེ་ལྟར་སེ་ར་ཆོས་སྡིངས་སུ་ལོ་གཉིས་ཙམ་ལ་བཞུགས་ནས་དགག་དབྱེ་ཐོན་པ་དང་། དེ་ནས་སེ་ར་ཆོས་སྡིངས་རེད་བ། ལོ་གཉིས་བཞུགས་པ་རེད། ཨེ་ནི་དགག་དབྱེ་ཐོན་པ་དང་རེད་བ། མི་དབང་གྲགས་པ་རྒྱལ་མཚན་པས་གསོལ་བ་བཏབ་པ་ལ་བརྟེན་ནས། སྐྱིད་སྨད་གྲུམ་བུ་གླིང་དུ་ཕྱག་བཏེགས་ཟེར་བ། དེ་ནས་མི་དབང་གྲགས་པ་རྒྱལ་མཚན་གྱིས་རེད་བ། གསོལ་བ་བཏབ་པ་ལ་བརྟེན་ནས་སྐྱིད་སྨད་རེད་བ། གྲུམ་བུ་གླིང་དུ་ཕྱག་རེད། ད་གྲུམ་བུ་གླིང་ཟེར་ས་ཆ་ག་བ་ཡིན་ན་མི་ཤེས་གོ་རེད་བ། སྐྱིད་སྨད་ཟེར་ད་ལྷ་སའི་ཡོན་དེ་རེད་ད། རེད་བ། ད་མིང་ཁ་ཤས་མང་པོ་ཇི་ལྟར་བརྗེས་ཚར་ན་ཅིག་བྱས་ཡོད་ས་རེད། ཡོད་ས་རེད་བ། བསྒྱུར་ཕྱིན་ན་ག་རེ་ཅིག་བྱས་ཡོད་ས་རེད་ད་འོ། ད་དེ་འདྲ་པོ་རེད་བ། ད་དེང་སང་ང་ཚོ་བོད་ལ་ཕྱིན་པ་ཡིན་ན། ང་ཚོ་ལ་ཕྱིན་པ་ན་སྔ་མའི་མིང་དེ་རྒྱ་ཚང་བསྡད། སྔ་མའི་མིང་ཡོད་ས་རྒྱ་ཚང་འཛུགས་འཛུགས་བསྡད་ཡོད་ས་མ་རེད་བ། ག་བ་ག་བ་ཡི་གོ་ཚོད་ཡ་མེད་པ། སྔ་མའི་ང་ཚོའི་སེམས་ས་ཆ་ལྷ་སའི་དེ་བ་ས་ཆའི་མིང་ཆོག་རེད་བ། ད་ཁོ་བཙལ་བྱས་ཕྱིན་ན་ཁོ་འཚོལ་ག་ན་རྙེད་ཡ་ཁྱོན་ནས་ཡོད་ས་མ་རེད་བ། སྟོང་པ་གང་ག་ཁང་པས་གང་། བཙལ་བྱས་ཁྱོན་ནས་ཟེར་བ། དེ་ནང་བཞིན་ད་དེ་ཚོ་མིང་སུ་བརླག་འགྲོ་ཟེར་བ། ཕྱག་ཕྱིར་བྱོན་པའི་དགེ་བའི་བཤེས་གཉེན་500ཙམ་རེ་ལ་འཕོ་བ་དང་། ཞབས་ཏོག་ཕུལ་བྱུང་བ་མཛད། འོ་མི་དབང་གྲགས་པ་རྒྱལ་མཚན་གྱིས་རེད་བ། ཕྱག་ཕྱིར་བྱོན་པའི་རྗེ་རིན་པོ་ཆེ་མཉམ་པོ་ཕེབས་མཁན་རེད་བ། དགེ་བའི་བཤེས་གཉེན་500རེ་ཡོད་རེད། 500ཙམ་ཡོད་རེད། དེ་ཚོའི་འཕོ་བ་དང་ཞབས་ཏོག་དེ་ཚོ་ཕུལ་བྱུང་བ་མཛད་པ་རེད། གཞན་ཡང་ཕྱོགས་ཐ་དད་ནས་དམ་པའི་ཆོས་ཀྱི་གསུང་གི་བདུད་རྩི་ལེན་པ་འདུས་པ་དང་བཅས་པའི་དགེ་འདུན་1000ལོངས་ཙམ་ཚོགས་ཤིང་སོང་། གཞན་ཡང་རེད་བ། ཕྱོགས་ཐ་དད་ནས་དམ་པའི་ཆོས་ཀྱི་གསུང་གི་བདུད་རྩི་ལེན་མཁན་རེད་བ། གསུང་ཆོས་ཞུ་མཁན་འདུས་པ་དང་བཅས་པའི་རེད་བ། དགེ་འདུན་1000ལོངས་པ་བྱུང་བ་རེད། གྲུམ་བུ་གླིང་ལ། མཉམ་པོ་ཕེབས་མཁན་500ཚོ་ཡོད་རེད་ད། རེད་པ། དགུན་བཞུགས་དེར་བྱས། དགུན་ཁ་དེར་བཞུགས་པ་རེད། ཁྲོ་ཕུ་ལུང་ལ་བཞུགས། ལམ་རིམ་དང་བདེ་མཆོག་ལཱུ་ཡི་པའི་སྒྲུབ་ཐབས་དང་མ་རྒྱུད་ཀྱི་རྫོགས་རིམ་སོགས་རྒྱས་པར་གསུངས་རེད་པ། ཨ་དེ་སྐད་གསུངས་པ་རེད། དེ་ནས་སེ་ར་ནས་ཕྱག་མི་བདེ་བའི་གོང་ཙམ་ནས་ལྷ་སར་སྨོན་ལམ་ཆེན་མོ་མཛད་པའི་ཐུགས་ཀྱི་འདུན་པ་དང་། བ་ད་ཁྲོ་ཕུ་ལུང་མ་ཕེབས་གོང་ནས་རེད་པ། སེ་ར་ཆོས་སྡིངས་ལ་བཞུགས་པའི་སྒང་ནས་རེད་པ། དེའི་ལོ་དེ་རེད་པ། ཆོ་འཕྲུལ། བོད་ཟླ་དང་པོ་ལ་རེད་པ། ཆོ་འཕྲུལ་སྨོན་ལམ་ཚུགས་ཡག་གི་རེད་པ། བཙུགས་གནང་ཡག་གི་རེད་པ། དགོངས་པ་དེ་བྱེད་པ་དེ་དུས་བཞེས་པ་རེད། ཐུགས་ཀྱི་འདུན་པ་བཏང་རེད། ང་ཚོའི་འདོད་པ་དེ་རེད་པ། དང་པོ་ནས་རེད་པ། ང་ཚོ་དེ་སྒྲུབ་དགོས་བསམ་བསམ་བློ་ཤོར་རེད་པ། འོ་དེ་དེ་དུས་ནས་བཏང་གྲུབ་པ་རེད། སེ་ར་མ་ཕེབས་གོང་ནས། འོ་དེ་རེད། འདུན་པ་དང་དཔོན་ནང་ང་བཟང་པོ་ལའང་ཞལ་ཏ་བྱོན། དཔོན་ནང་ང་བཟང་པོ་ལ་ཨ་ནི་ལྷ་ས་ག་སོགས་ཆོ་འཕྲུལ་སྨོན་ལམ་བཙུགས་ཡག་གི་རེད་པ། བཙུགས་ཡག་གི་དགོངས་པ་དེ་ཁུར་དུས་དཔོན་ནང་ང་བཟང་པོ་ལ་ཨ་ནི་ཞལ་ཏ་གནང་བ་རེད། བཀའ་སློབ་གནང་། མཐུན་རྐྱེན་སྦྱར་ཡག་གི། ད་གཞན་དག་གི་མ་མཐུན་རྐྱེན་སྦྱར་ཡག་རེད་པ། བཀའ་སློབ་གནང་བ་རེད། ཁོང་པས་ཀྱང་ལྷ་སའི་དཀྱིལ་འཁོར་སྟེང་དང་སྲིན་གཡབ་སོགས་ཀྱི་ཞིག་གསོས་རླབས་ཆེན་མཛད་ཅིང་སོ། ཨོ་དཔོན་ནང་ང་བཟང་པོས་རེད་པ། ལྷ་སའི་རེད་པ། དཀྱིལ་འཁོར་སྟེང་དང་རེད་པ། སྲིན་གཡབ། ང་ཚོའི་སྲིན་གཡབ་འདུག་ག་གྲྭ་ཐང་མཐོང་དུས་སྲིན་གཡབ་ཟེར་མ་རེད། ཟེར་རེད་པ། ཟེར་རེད། འདུ་ཁང་དེ་སྟོང་པ་ཀ་རེ་ཡོད་སྲིད་སྟོང་སྲིན་གཡབ་ཟེར་རེད་པ། དེ་ཡིན་མ་ལྟ་སྲིད་འདུག་ག་བརྒྱད་སྟོང་ང་ཅི་ལྟ་མ་བསྡད་སྲིད་འདུག་ག་དེ་ལ་སྲིན་གཡབ་ཟེར་རེད་པ། གཡབ་ཟེར་རེད་པ། སྲིན་གཡབ་ཟེར་རེད་འདི་ལ། ཧ་སོང་ཨ། སྲིན་གཡབ་དང་། དཀྱིལ་འཁོར་སྟེང་གི་རེད་པ། སྲིན་གཡབ་སོགས་ཀྱི་རེད་པ། ཞིག་གསོས་རླབས་ཆེན་མཛད། དཀྱིལ་འཁོར་སྟེང་ཟེར་ན་ཕལ་ཆེར་དེ་ཡིན་ས་རེད་པ། ལྷ་སའི་ང་ཚོའི་གཙུག་ལག་ཁང་རྒྱལ་སྒོ་ཕྱི་མ་ཅིག་ཡོད་རེད་པ། རྒྱལ་སྒོ་ཕྱི་མ་དེ་ཡར་འཛུལ་སོང་ན་དེ་ང་ཚོ་ཐང་དང་མ་སོ་སྟོང་པ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཐོག་ཡོད་མ་རེད། ཟུར་དེ་གྱད་ཐོག་མི་དཀྱིལ་དེ་ཐོག་ཡོད་མ་རེད་པ། དེ་ལ་ང་ཚོས་ཁྱམས་ར་ཟེར་མཁན་དེ། ཁྱམས་ར་ཆེན་པོ་ཟེར། ལྷ་ས་སྨོན་ལམ་ཚོགས་སའི་གཙོ་བོ་དེ་རེད། ཁྱམས་ར་ཆེན་པོ། དགེ་བཤེས་ལྷ་རམས་དམ་བཅའ་བཞག་ས་ད་ས་གཞི་དེ་རེད་གཙོ་བོ་དེ། ད་དེ་ནས་ཡར་སྒོ་ཅིག་ཡོད། སྒོ་ཅིག་འཛུལ་ན་དེའི་སྒོ་དེ་གཡས་གཡོན་དང་དེ་ཚོ་གང་ག་ལྷ་ཁང་རེད་པ། ལྷ་ཁང་བྱས་ཨ་ནི་ཆོས་རམས་བརྗོད་ཟེར་ལེ་ད། སྒོ་དེ་གཡས་གཡོན་དེ་གང་ག་ལྷ་ཁང་བྱས་ཡར་སྒོ་འཛུལ་སོང་ན་རེད་པ། དེ་དཀྱིལ་དེ་ཡང་སྟོང་པ་ཅིག་ཡོད་རེད། དེ་ལ་དཀྱིལ་འཁོར་སྟེང་ཟེར་རེད། དེ་དཀྱིལ་དེ་སྟོང་པ་ཅིག་ཡོད་རེད། མཐར་གྱིས་གཙུག་ལག་ཁང་ཡོད་རེད་པ། ཡི་གེ་ཡིན་ན་མ་ཆོས་རམས་ཅིག་དེ་རུ་ཁ་སོ་ལྷ་ཁང་དེ་ཡོད་རེད་པ། འོ་དེར་དཀྱིལ་འཁོར་སྟེང་དེ་སྲིན་གཡབ་ཟེར་དེ་སྲིན་གཡབ་དེ་གྱད་དེ་རེད་པ། ཉམས་བསྡད་རྒྱུ་རེད་པ། ཉམས་གསོ་བྱས་པ་རེད། འོ་དེ་ཚོ་ཞིག་གསོ་རེད་པ། རླབས་ཆེན་མཛད་ཅིང་། སྨོན་ལམ་གྱི་མཆོད་པའི་ཡོ་བྱད་རྣམས་ཀྱི་སྟ་གོན་ལེགས་པར་མཛད། སྨོན་ལམ་གྱི་རེད་པ། མཆོད་པའི་ཡོ་བྱད་རེད་པ། སྟ་གོན་དེ་གྱད་གྲ་སྒྲིག་དེ་གྱད་ཆ་ཚང་གནང་བ་རེད་ད། གྲ་སྒྲིག་ཆ་ཚང་བྱེད་དགོས་རེད་པ། གྲ་སྒྲིག་ཆ་ཚང་བྱས། གཞན་ཡང་ཁྲོ་ཕུ་ལུང་དུ་བཞུགས་ཀྱི་རིང་ལ། གཞན་ཡང་ཁྲོ་ཕུ་ལུང་དུ་བཞུགས་པའི་རིང་ག་དེ་ལ། འབྲི་གུང་དང་རྭ་སྒྲེང་ཚུན་ཆོད། ཡར་ཤར་ཕྱོགས་ནས་འབྲི་གུང་། བྱང་ཕྱོགས་ནས་རྭ་སྒྲེང་དེ་ཚུན་ཆོད། འོལ་ཁ་ཡན་ཆད་ཀྱི་སྡེ་དགོན། འོལ་ཁ་ཚུ་ཡན་ཆོད་ཀྱི་རེད་པ། སྡེ་དང་དགོན་པ། མི་ཆེན་ཡོན་བདག་བུ་སློབ་ཀྱི་ཚོགས་ལ། མི་ཆེན་པོ་ཡོན་བདག་སྦྱིན་བདག་སློབ་མ། དེ་ཚང་མ་ལ་རེད་པ། དད་འབུལ་བསྐུལ་བ་ཕྱོགས་ཕྱོགས་སུ་བསྔགས་པ་སོགས་ཞེས་དང་། དེ་མ་གར་སོང་རོ། སློབ་མ། དེ་བཏང་གནང་རེད། སྨོན་ལམ་དེ་རེད་པ། ད་ང་ཚོ་ཞལ་འདེབས་ལོ་ཉོ་སུ་རེད་པ་ད་གོ། སྨོན་ལམ་དུ་ཚོགས་ཡིན་དེ། ཞལ་འདེབས་བྱེད་བྱེད་ཁ་ས་ག་ལ་འབུལ་དགོས་གནང་ག་ང་རང་གི་ཞལ་འདེབས་ལོ་འགའ་ཆེན་པོ་ཟིག་རེད་པ། འོ་དེ་འདྲ་གནང་བ་རེད། ད་ཁོ་ན་ཚོས་རེད་པ་ཞལ་འདེབས་སྤྲད་རོགས་འདུག་གླེང་གི་ཡོད་མ་རེད། གླེང་གི་བྱེད་ཀྱི་ཡོད་ཀྱི་མ་རེད་པ། འོ་དེ་འདྲ་བྱས་ན་ཡག་པོ་ཡོད་རེད་ཡོད་རེད་འདུག་པ་ལན་ནི་མ་སོང་རྒྱལ་བྱས་རེད་པ། འདུག་བཙུགས་གནང་གི་རེད། འོ་འདུག་བྱས་ན་ཡག་པོ་ཡོད་རེད། སྐུལ་མ་རབ་བྱ། འོ་འདུག་བཏང་གནང་རེད་ཟེར་བ། ཕྱོགས་ཕྱོགས་སུ་བསྔགས་པ་སོགས་ཀྱི་ཞལ་ཏ་བཀའ་སློབ་རེད་པ། ཐུགས་བརྩོན་ཆེར་མཛད་ཅིང་། འབད་བརྩོན་ཆེན་པོ་ཞེ་པོ་གནང་བ་རེད། སྨོན་ལམ་ཚོགས་ཡ་དེ་ལ། མི་དབང་གྲགས་པ་རྒྱལ་མཚན་ལ་ཡང་ཞལ་ཏ་ཞིབ་པར་བྱོན། མི་དབང་གྲགས་པ་རྒྱལ་མཚན་ལ་བཀའ་སློབ་དཔེ་ཞིབ་ཚགས་པོ་ཞེ་པོ་གནང་རེད། དེ་རོགས་རམ་བྱེད་དགོས་ཞེས་རེད་པ། དེ་ལྟར་མཛད་པའི་ཐུགས་རྗེའི་ཤུགས་ཀྱིས་དད་འབུལ་བ་མཐའ་ཡས་ཤིང་དཔག་དཀའ་བ་བྱུང་གསུངས་རོ། འོ་དེ་འདྲས་གནང་བ་ཡིན་ཙང་རེད་པ། དེའི་ཐུགས་རྗེའི་ཤུགས་ཀྱིས་རེད་པ། དད་པ་ཆེར་འབུལ་མཁན་དང་འབུལ་མཁན་མཐའ་ཡས་པ་བྱུང་བ་རེད། ཞེ་དྲག་རྒྱ་ཆེན་པོ། དཔག་པར་དཀའ་བ་རེད་པ། ང་ཚོས་ཚོད་རྒྱག་མ་ཐུབ་པ་ཁོ་ར། དེ་འདྲ་བྱུང་བ་རེད་གསུངས་འདུག་བ། དཔོན་སློབ་རྣམས་རང་ལའང་སྨོན་ལམ་གྱི་ཐུགས་འདུན་མཛད་ཕྱིན་ཆད་ཕྱག་ཏུ་ཡོ་བྱད་ཅི་བྱུང་ཕལ་ཆེ་བ་སྨོན་ལམ་གྱི་ཆེད་ལ་བསྔོས་སོ། འོ་ད་རྗེ་རིན་པོ་ཆེ་དང་དེ་སློབ་མ་དེ་ག་ཚང་མ་རེད་པ། རེད་པ། ཁོ་རང་ཚོ་ཚང་མ་ལ་རེད་པ། སྨོན་ལམ་གྱི་རེད་བ། སྨོན་ལམ་བཙུགས་གནང་ཡག་གི་རེད་བ། དགོངས་པ་ཁོ་རང་ནས་བཟུང་བ་ཅིག་གིས། རྗེ་རིན་པོ་ཆེ་རེད། ད་ག་ནང་བཞིན་སློབ་མ་ཚང་མ་ག་རེ་བྱུང་བ་དེ་གས་དེ། རེད་བ། ག་རེ་བྱུང་བ་དེ་གས་ཚང་མ་རེད་བ། སྨོན་ལམ་གྱི་རེད་བ། ཆེད་ལ་བསྔོས་གནང་རེད། སྨོན་ལམ་དེ་འགྲོ་སོང་ན། གང་བྱུང་བ་ཐམས་ཅད། དཔོན་སློབ་ཚང་མས། ཡོ་བྱད་ཅི་བྱུང་ཕལ་ཆེ་བ་སྨོན་ལམ་གྱི་ཆེད་ལ་བསྔོས་སོང་བ། སྨོན་ལམ་གྱི་རེད་བ། འགྲོ་སོང་བཏང་ཡག་དེ་ལ་བསྔོས་བཞག་རེད་བ། དེ་ནས་གྲུམ་བུ་ལུང་ནས་ཕྱག་མ་བདེ་བའི་གོང་ཙམ་ནས་ལྷ་སར་ཞལ་ཏ་མཛད། དེ་ནས་གྲུམ་བུ་ལུང་ནས་རེད་བ། མ་ཕེབས་ཚེ་གོང་ཙམ་ནས་རེད་བ། ལྷ་སར་བཀའ་སློབ་གནང་བྱས་རེད་བ། ལྷ་སོགས་མང་དུ་བསགས། ལྷ་སོགས་རེད་བ། ལྷ་བྲིས་པ། མང་པོ་ཞེ་དྲག་བསགས་གནང་རེད། གྲ་སྒྲིག་གནང་། ཚོན་རྩི་གསེར་ཤོག་མཐའ་ཡས་པ་འཛོམས་པས། ཚོན་དང་རྩི་དང་རེད་བ། གསེར་ཤོག་ལ་གཏོང་རྩི་རེད་བ། མང་པོ་ཞེ་པོ་ཅིག་འཛོམས་པ་རེད་ད། ཞལ་འདེབས་ཕུལ་མཁན་དང་དེ་འདྲ་བྱས། གྲ་སྒྲིག་གནང་རེད་བ། ལྷ་སའི་བྲིས་སྐུ་དང་། སྐུ་འབུར་དུ་དོད་པ་རྣམས། བགྲོད་པ་ཐམས་ཅད་དྲི་མས་སྦགས་ནས། འབའ་ཞིག་གི་སྐུ་མདོག་ཙམ་ཡང་ཇི་ལྟར་ཡོད་ངེས་དཀའ་བར་གྱུར་པ་ན། རེད་བ། ལྷ་སའི་གཙུག་ལག་ཁང་གི་རེད་བ། ང་ཚོ་ལྡེབས་རིས་ཡོད་རེད་བ། ལྡེབས་རིས་དང་ལྷ་ཁང་ཡོད་རེད་བ། ལྡེབས་རིས་དང་ལྷ་ཁང་དེ་ཚོའི་རེད་བ། སྐུ་བྲིས་སྐུ། ལྡེབས་རིས་བྲིས་བཞག་པ་དེ་ཚོ་དང་། རེད་བ། རྩིག་པ་བྲིས་བཞག་པ་བྱས། འབུར་སྐུ། རྡོག་རྡོག་བཟོས་བཞག་པ་རེད་བ། སྐུ་རང་རྡོག་རྡོག་བཟོས་འབུར་དུ་དོན་བཞག་པ་རེད་བ། རྡོག་རྡོག་བཟོས་བཞག་པ། དེ་ཚོ་དཔེ་དྲི་མས་སྦགས་བསྡད་པ་རེད། དུ་བ་དང་དེ་འདྲ་བཙག་པས་བསྒོས་ནས་རེད་བ། དྲི་མས་སྦགས་ནས། དཔེ་ཚོས་ནས། རེད་བ། སྦགས་པ་ཡིན་ཙང་རེད་བ། འབའ་ཞིག་གི་སྐུ་མདོག་ཙམ་ཡང་ཇི་ལྟར་ཡོད་ངེས་དཀའ་བར་གྱུར་ན། འབའ་ཞིག་འབའ་ཞིག་རང་ད་ཡིན་གྱི་མ་རེད་བ། འགའ་ཞིག་ཡིན་གྱི་རེད་བ། ཧོ་ག་ག་ཡིན་གྱི་རེད་བ་དེ། འབའ་ཞིག་ཡིན་གྱི་རེད་བ། འགའ་ཞིག་གི་རེད་བ། སྐུ་མདོག་ཙམ་ཡང་ཧ་གོ་མི་འདུག་སོང་བ། ག་རེ་ག་རེ་ཡིན། དཔེ་དྲེག་པས་ཚོས་བྱས་རེད་བ། ཧ་གོ་མ་རེད་བ། དྲེག་པས་ཚོས་ན་ཨ་ནི་དེ་ག་རེ་སྐུ་ཡིན་ག་རེ་ཡིན་ཧ་གོ་མ་རེད་བ། འོ་དེ་འདྲ་ཆགས་ཏེ་བཞག་གསུངས་འདུག་བ། དྲི་བཟང་གི་ཆུ་ལ་སོགས་པས་ལེགས་པར་བཀྲུས་ཤིང་། དྲི་བཟང་གི་ཆུ་དེ་ཚོས་རེད་བ། དྲི་བཟང་དེ་ཚོ་ཆུ་གཙང་མ་བྱས། དེའི་ནང་དྲི་བཟང་དེ་ཚོ་ཆུ་དེ་ཚོས་དཔེ་ཡག་པོ་བྱས་ཁྲུས་པ་རེད། ཁྲུས། དག་བྱེད་ཀྱི་རྫས་ཁ་ན་མ་ཐོ་བ་མེད་པ་རྣམས་ལེགས་པར་དག་པར་བགྱིས་ཏེ། དག་བྱེད་ཀྱི་རྫས་རེད་བ། ཁ་ན་མ་ཐོ་བ་རྣམས་ཀྱིས་རེད་བ། ལེགས་པར་དག་པར་བགྱིས་ཏེ། དག་བྱེད་ཀྱི་རྫས་ཟེར་ན་ང་ཚོས་འདི་བ་ཡིན་ན་སོ་རབ་དང་ཡིད་ཆེས་དང་རེད་བ། རེད་བ། འོ་དེ་ཁ་ན་མ་ཐོ་བ་ཟེར་བཙོག་པ་མེད་པ་རེད་བ། འོ་དེ་ཡིན་གྱི་རེད་བ། ད་ང་ཚོ་བོད་ལ་རེད་བ། དག་བྱེད་རྫས་དང་བཙོག་པ་མེད་པ་རེད། ཁ་ཕྱོགས་རེད། བུ་ཏོག་དང་འདི་རེད་བ། བུ། མ་རེད། སུག་པ་ཟེར་ཡིན་སོང་བ། ཤིང་གི་ག་རེ་རྩ་དག་བྱེད། སུག་པ་ཟེར་ཤིང་གི་རྩ་དག་བྱེད། ཤིང་གི་རྩ་ཕབ་ཕབ་ཕབ་བྱེད་རེད་བ། འོ་དེ་འདི་བཟུང་ན་རེད་བ། དཔེ་མི་སྲིད་པ་དག་པོ་ཡོད་ད། བོད་ལ་ང་ཚོ་རེད་བ། ལོ་ཆུང་བ་དེ་དེར་ཡིད་ཚིམ་ར་རྒྱག་གི་འདྲེས་པ་གང་ག་དེ་རེད་བ། སུག་པར་བྱས་བུ་ཏོག་བྱས་དེ་སྤྲད་རེད་བ། ཁོ་གཉིས་སྤྲད་སོང་དག་པོ་ཞེ་པོ་བྱུང་བ་ད། བུ་ཏོག་གཅིག་པོ་དག་པོ་ཡོང་མ་རེད། ང་ཚོའི་དུག་ལོག་འཁྲུ་ཡ་ཡིན་ན་ག་རེ་ཡིན་ནའི་འོ་ད་དེ་རེད་ད། སུག་པ་དང་བུ་ཏོག་དེ། སུག་པ་དཔེ་དག་པོ་རེད་བ། འོ་འདྲེས་པ་གང་ག་ཞོགས་ཀས་ཁྲུས་རྒྱག་གང་ག་དེ་རེད་བ། ཁྲུས་རྒྱག་སུག་པ་འཁྲུ་ཡ་གང་ག་དེ། ཡིད་ཚིམ་ཕལ་ཆེར་བེད་སྤྱོད་བྱེད་མ་རེད། ལོ་ཆུང་བ་ཆུང་བ་དེ་བྱས་ན་མ་ཤོག་ཤ་དཀོན་པོ་རེད་རེད་བ། ཅི་ཙང་དཔེ་ཤ་སྐོར་དཀོན་པོ་རེད་བ། དེ་དེ་བྱས་ཡིན་གྱི་རེད་བ། འོ་དེ་རེད། ཙང་ང་ཚོ་འདུག་བསམ་བཏང་དུས་ཙང་དེ་འདྲ་རེད་འདུག་བ་གོ། ང་རང་ཚོ་ལུང་པའི་ནང་ནས་རེད་བ། ད་རྒྱས་སྤྲོས་དང་དེ་འདྲ་བྱས་ན་མ་ཤོག་སོ་སོ་དགོས་ཡ་ཚང་མ་སོ་སོ་ལུང་པའི་ནང་བཟོ་ཐུབ་འདུག་བ། ཡང་འདི་གུ། ད་རྒྱས་སྤྲོས་དང་དེ་འདྲ་བྱས་འདྲ་མི་འདྲ་བྱེད་ཀྱི་བསྡད་རེད་བ། དེ་མ་གཏོགས་སོ་སོ་དགོས་ཡ་དེ་ཚང་མ་སོ་སོ་ལུང་པའི་ནང་གང་ག་བཟོ་ཐུབ་འདུག་བ། དེ་མི་རླབས་ཆེན་པོ་ཅིག་རེད་འདུག་བ། དཔེར་ན་དུག་ལོག་གོ་ཞྭ་མོ་ནས་རྐང་པའི་ཧོན་གོ་བ་དེ་ཆ་ཚང་སོ་སོས་བཟོ་དགོས་རེད་བ། དེ་བཟོས་པས་མ་ཚད་བལ་གྱི་ཉང་། གཙང་མ་ཁོ་རང་རྐང་གཅིག་ལྷད་ཡ་མ་རེད་དེ་ལ། ད་དེ་ཚོ་རྒྱ་གར་དུ་ཚོ་ཨུན་ནི་ན་ཅིག་སྐད་གྲགས་ཆེན་པོ་ཞིག་ཏུ་རྫུན་མ་ཞིག་ཏུ་བཟོས་རེད་བ། ལྷད་མང་པོ་སྤྲད། སུ་ཊར་དུ་ཨུན་ནི་ན་ཅིག་པི་ཡོར་ཨུན་ནི་ན་ཅིག་རྒྱག་རྩིས་བཤད། ཞེ་པོ་སྐད་གྲགས་ཆེ་གོང་ཆེན་པོ་གླེང་འདུག་བ་བལ། ང་ཚོ་བོད་རེད་བ། གོ་ཞྭ་མོ་ནས་རྐང་པའི་ཧོན་གོ་བར་དུ་གང་ག་བལ་རེད། རྐང་གཅིག་ལྷད་ཡ་མ་རེད་བ། རྐང་གཅིག་རེད་བ། གང་ག་སོ་སོ་རེད་བ། ད་དེ་ལ་ཡག་ཉེས་རྣམ་པ་སྣ་ཚོགས་མང་པོ་བཟོ་རེད་བ། རེད་བ། སྣམ་བུ་དྲི་ཆེན་ཡག་ཉེས་འདྲ་མི་འདྲ་རྣམ་པ་མང་པོ་བཟོ་རེད་བ། རེད་བ། ད་དང་འདོད་བྱས་ད་ཕྱི་རྒྱལ་ནས་ཐོན་པའི་ཐེ་མ་དང་ཕྱི་དང་སྙན་དེ་འདྲ་དང་འདོད་བྱས་བྱས་མ་བྱུང་ཕྱི་དངོས་གནས་དྲང་གནས་བྱེད་དགོས་ཡོད་མ་རེད་བ། གང་ག་སོ་སོ་བཟོ་ཐུབ་འདུག་ག། མ་བཏང་ཅི་ཡང་མི་འདུག་ག། མི་འདུག་ག། སོ་ལུང་པའི་ནང་གང་ག་བཟོ་ཐུབ་འདུག་ག། ཕྱོགས་གཅིག་ནས་གྱོང་པོ་རེད་འདུག་ག། ད་དེང་དུས་བསམ་བཏང་ན་རྗེས་ལུས་ཞིག་ཆགས་རེད་བ། རྗེས་ལུས་ཞིག་ཆགས་རེད་བ། དེང་སང་བསམ་བཏང་དུས་རྗེས་ལུས་ཞིག་ཆགས་རེད་བ་ཡང་། རེད་བ། དངོས་གནས་དྲང་སོ་སོ་དགོས་ཡག་གཙང་མ་སོ་སོ་བཏང་འདུག་རེད་བ། རེད། འོ་དེ་རེད། དག་ཞིང་མཛེས་ཡང་ཁ་ན་མ་ཐོ་ལེགས་པར་དག་པར་བགྱིས་ཏེ། སླར་ཚོན་བཟང་པོ་རྣམས་ཀྱིས་ལེགས་པར་གསོས་ཤིང་། སླར་ཨེ་ནི། གཙང་མ་བཟོ་ན་ཨེ་ནི་དེ་ག་ལ་ཚོན་བཟང་པོ་རེད་བ། ཨེ་རི་མོ་དེ་ཐོན་ཡོང་གི་རེད་བ། ཨེ་ཚོན་བཟང་པོ་རེད་བ། ལེགས་པར་གསོས། གསེར་ཤོག་ལ་སོགས་པས་ལེགས་པར་སྤྲས་ཏེ། ཨེ་གསེར་ཤོག་ལ་དུ་ག་རེད་བ། ཨེ་ལེགས་པར་སྤྲས། གསར་དུ་བཞེངས་པ་ལྟ་བུར་མཛད། ཨེ་བས་གང་ག་གསར་པ་ནང་བཞིན་བཟོས་གནང་རེད། གསར་དུ་བཞེངས་པ་ནང་བཞིན། འོ་དེ། གཞན་ཡང་བཟོ་རིག་པ་དུ་མ་བསགས་ནས། གཞན་ཡང་བཟོ་རིག་པ་རེད་བ། དུ་མ་བསགས་ནས་རེད་བ། གོས་དར་གྱི་ཐེམ་བུ་བྱུང་བ་རྣམས་སྐུ་གཟུགས་རྣམས་ཀྱི་ན་བཟའ་དང་། གོས་ཆེན་དང་དར་དང་དེ་འདྲ་རེད་བ། འབུལ་མཁན་མང་པོ་བྱུང་བ་དེ་གས་དེ་རེད་བ། བསགས་བྱས་རེད་བ། དེ་གས་དེ་སྐུ་གཟུགས་རེད་བ། ལྷ། ཁ་སང་འབུར་སྐུ་དེ་ཚོའི་རེད་བ། ན་བཟའ་དུ་བཙེམས་པ་ན། རེད་བ། བ་དན་ཚེར་མ་སོགས་ཀྱི་སྟ་གོན་རྣམས་ལེགས་པར་མཛད་དེ། བ་དན་དུ་བཙེམས་པ་ན། བ་དན་ཟེར་ཁ་སང་། ཕར་དར་ཆེན་ཞིག་འདུག་ག། དར་ཆེན་དེ་རས་རིང་པོ་ཞིག་ག་སོང་བ། འདུག་གས། དེ་དར་ཆེན། ང་ཚོ་དར་ཆེན་རིང་པོ་ག་འདུག་ག། དར་ཆེན་རིང་པོ་དེ་རས་རིང་པོ་ཞིག་ག་འདུག་ག། དེའི་མིང་ན་བ་དན་ཟེར་རེད། བ་དན། རེད་བ། འོ་དེ་རེད། བ་དན་ཚེར་མ་སོགས་ཀྱི། སྟ་གོན། ལེགས་པར་མཛད་དེ་ཟེར་བ། བྱི་བ་ལོ། ཟླ་བ་12པའི་སྨད་ལ་ལྷ་སར་ཕྱག་ཕེབས། བྱི་བ་ལོའི་རེད་བ། ཟླ་བ་12པའི་སྨད་ལ་ནི་ལྷ་ས་མར་ཕེབས་རེད། ལྷ་ས་མར་ཕེབས། གནམ་གང་ཉིན་སྙན་གསན་འབུལ་བའི་མཆོད་པ་མཛད་དེ། འོ་ད་ཟླ་བ་12པའི་རེད་བ། བོད་ཟླ་12པའི་གནམ་གང་ཉིན་ཀ་དེ་རེད་བ། སྙན་གསན་འབུལ་གནང་རེད། སང་ཉིན་ཚེས་པ་1ནས་རེད་བ། ཆོ་འཕྲུལ་སྨོན་ལམ་ཚོགས་ཡག་གི། རེད་བ། ང་རང་དེ་བ་ཡིན་ད་རེས་ན་དུང་རྒྱ་གླིང་རེ་བཏང་ཡག་སོགས་བ། དེ་དུས་དུས་རྒྱལ་མ་རེད། དུང་རྒྱ་ཡོད་ཀྱི་མ་རེད། ཡོད་ཀྱི་མ་རེད་བ། ཡོད་ཀྱི་རེད་རེད་བ། ཡོད་ཀྱི་རེད། ཡོད་ཀྱི་རེད། འདི་དུང་དུང་ཚོ་རེད་བ། ང་ཚོ་ག་ཚོ་པཎྜི་ཏ་སྤྱན་འདྲེན་ཞུ་ཡག་དུང་གི་ནང་རྗེས་སུ་འདི་བཟོས་པ་ཟེར་གོ་རེད་བ། ཇོ་བོ་རྗེ་གདན་འདྲེན་ཞུ་ཡག་ཆེད་དུ་དུང་ཆེན་དེ་རེད་བ། པཎྜི་ཏ་གདན་འདྲེན་ཞུ་ཡག་དུང་གི་ནང་ཕྱིན་སོང་བ། འདི་དུང་འདི་དེ་རེད་བ། ཨོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་དུས་རེད་བ། ཨོ་འདི་གདན་འདྲེན་ཞུ་ཡག་རེད་བ། སྙན་གསན་ཕུལ་ཡག་རེད་བ། འདི་བཟོས་བཞག་པ་ཟེར་བ། འོ་དེ། སྙན་གསན་པའི་མཆོད་པ་མཛད། སྙན་གསན་དུ་ཕུལ་ན་མཆོད་པ་མཛད་གནང་ཟེར། དགེ་འདུན་སྟོང་ཕྲག་བརྒྱད་ལྷག་ཙམ་བྱུང་བ་ལ་དཔོན་སློབ་རྣམས་ཀྱིས་རང་རང་གི་སྦྱིན་བདག་མཛད་ནས་དགེ་འདུན་སྟོང་ཕྲག་བརྒྱད་འཛོམས་པ་རེད། གནམ་གང་ཉིན་ཀ་དེ་རེད་བ། དཔོན་སློབ་རྣམས་རང་རང་གི་སྦྱིན་བདག་མཛད། དཔོན་སློབ་སོ་སོས་རེད་བ། རྗེ་རིན་པོ་ཆེ་དང་སློབ་མ་ཚོས་རེད་བ། སྦྱིན་བདག་གནང་བྱས། དེ་ཡིན་ག། སྦྱིན་བདག་གནང་། མི་རེ་ལ་མར་ལྷ་སའི་སྲང་གི་ཉག་བཞི་ཙམ་རེ་དང་། ཇ་དཀར་ཞོ་60ཙམ་འདྲ་བའི་མང་ཇ་དང་བཅས་པའི་ཚོགས་ཐུན་དྲངས། བ་དེ་དེ་རེད་བ། ད་མང་ཇ་ཐུབ་ད་ཚོགས་ཐུན་རེད་བ། སྨོན་ལམ་ཚུགས་པའི་རེད་བ། སྟོན་མོ་དེ་དྲངས་པ་རེད། མི་རེ་རེད་བ། ལྷ་སའི་མར་སྲང་གི་མར་རེད་བ། མར་ལྷ་སའི་སྲང་གི་ཉག་ག་བཞི་ཙམ་གསུངས་འདུག་བ། མི་རེ་ལ་ཉག་ག་བཞི་བཞི། གང་ག་རེ་ན། ཉག་ག་ཚེ་ང་ཚོའི་འདི་བ་ཚེ་ཅུང་ག་ཚེ་ཡིན་ན། ཉག་ག་20ཐམ་པ་ལ་ང་ཚོས་ཁལ་གཅིག་ཟེར་བ། ཁལ་གཅིག། ཁལ་གཅིག་ཕལ་ཆེར་ཀི་ལོ་5ཡོད་མ་འགྲོ། ཕལ་ཆེར་ཡིན་ས་རེད། དེ་བ་ཀི་ལོ་5ལ་རེད་བ། ང་ཚོའི་བོད་ཁལ་གཅིག་ཡོད་ས་རེད། ཚེ་ཁལ་རེ་རེར་ཉག་ག་20 20རེད། ཁལ་རེ་རེར། ཉག་ག་20 20། དེ་འདྲ་དང་ཨ་ནི་ཇ་དཀར་ཞོ་66གི་མང་ཇ་ཅན། ད་དེ་ག་རེ་ཟེར་ན་མི་ཤེས། ཇ་དེ་ག་འདྲ་ཟེར་རྒྱབ་ན། ད་ག་ན་མ་ན་གསོལ་ཇ་གསོལ་ཇ་བཟོས། གསོལ་ཇའི་ནང་ད་མང་ཞེ་པོ་རྒྱབ་པའི་སྐད་ཆ་གྲགས་དེ། ག་རེ་ཟེར་ང་ཚོ་བོད་ལ་རེད་བ། མང་ཇ་དང་དེ་ཚོ་རེད་བ། རྒྱས་མ་རྒྱས་སྐད་ཆ་བཞག་མ་མྱོང་གི་རེད་བ། གྲྭ་ཚང་དུ་རེད་བ། མང་ཇ་ལ་རེད་བ། དེ་ག་རེ་ཟེར་རོ། མང་ཇ་རྒྱས་མ་རྒྱས། གྲྭ་ཇ་རྒྱས་མ་རྒྱས་སྐད་ཆ་དེ་ཞག་ལ་ཐུག་པ་རེད། ཚོམས་ཇ་རེ་རེ་མང་ལ་ཐུག་གི་རེད་བ། དོན་དག་གཅིག་པ་རེད་བ། ཚོམས་ཇ་བཤད་རྒྱབ་རོ་མི་ཤུ་མང་མ་ཉུང་གི་རེད་བ། འོ། མང་མང་བྱུང་ན་ཡག་ག་ཡོང་། མང་ཉུང་བྱུང་ན་སྡུག་ག་ཡོང་ད་གོ། རེད་བ། ཕལ་ཆེར་དེ་ཡིན་ས་རེད་བ། ཁོ་ཞག་པ་ཟ་བ་རེད་བ། དེ་ཞིབ་ཞིབ་རེད་འདུག་པ། ད་ཞག་པ་ཟེར་དུས་ ཇ་དེ་འཐུང་རེད་བ། ད་དུང་འདི་འདྲའི་ཅིག་རང་ཚོ་རེད་བ། འཛོམས་འཛོམས་ལ་རེད་བ། ཞ་ཕུ་མ་དེ་ཡག་གོ་ར། ཞ་ཕུ་རྐྱང་ཙང་པི་མ་འདུག་ཡ། ད་ཞ་ཐུབ་ཐག་ཆོད་བྱས་རེད་བ། ད་དེ་གར་ཅིག་རེད། དེ་ག་འདྲ་རྩམ་པ་ཧེབ་རྒྱག་གི་རེད་ད། རྩམ་པ་ཧེབ་རྒྱབ་དེ་ཨི་ཁུང་ཅིག་པས་ཇ་འཐུང་ཞ་དེ་བ་དེ་རེད་ད། རྩམ་པ་དེ་བཀག་གི་རེད་ད། ནག་པོ་འདུག་བ། ནག་པོ་ཡོད་རེད། ནག་པོ་ཡོད་རེད། མ་ཇ་དང་གྲ་རྒྱས་པ་ཚོ་ད་འདི་སྐྱོམ་ཇ་ཟེར་ད། སྐྱོམ་ཇ་ཟེར་དུས་ད་ཇ་མི་གི་མ་མི་གི་ཁྲོ་བའི་ནང་ན་རེད་བ། ཞ་དེ་ཚོ་ཆ་བའི་ཆུ་བླུགས་བྱས་སྐྱོག་རེ་བླུགས་རེད་བ། ཡིན་ན་བླུགས་དུས་སྐྱོམ་ཆུང་དང་བླུགས་ར། སྐྱོམ་ཆུང་དང་། ཇ་ད་གང་ག་རག་ཡོང་ར་ཞ། ག་ཚོད་མང་ཡོད་ཀྱི་མང་རག་ཡོང་རེད་བ། དེ་རིང་སྐྱོམ་ཇ་ཡོད་རེད་ཟེར་ན་དགའ་ཐག་ཆོད་པ་ད། སྐྱོམ་ཇ་ཡོད་རེད་ཟེར་ན། ནམ་རྒྱུན་ཡོད་མ་རེད། མང་ཡོད་རེད་རེད་བ། མང་ཡོད་རེད། དུང་འདྲའི་ནང་དགེ་བཤེས་དེ་གྱད་ལ་ཡོད་རེད་ཤག་མཐའ་བྲལ་དེ་བ། བླ་རྒན་ཚོ་ཁ་སོ། གད་མོ་དེ་བ་བླ་རྒན་ལྔ་དང་དྲུག་ཙམ་ལ་ཡོང་གི་རེད་ད། མི་ནས་ཡང་བླུགས་དུས་དེ་ནི་འདུག་སེ་ཕོར་པ་གང་གང་བླུགས་ཤག་འདུག་བཅས་བྱས། དེ་གྱད་གང་གང་ཁྱེར་ས་ཡོད་མ་རེད། ད་གའོ་ཆ་བའི་ཆུ་བླུགས་ཡོད་མ་ཤག་རག་ཡག་གོ་རེད་ཡོད་མ་ད། གྲྭ་བ་དཀྱུས་མ་ལ་ཤག་མིག་མཐོང་ཡག་མ་ད། རྐུ་མ་རྒྱབ་ནི་མ་ཤོང་། ཞྭ་གུ་ཞིག་རག་རྒྱག་རེད་བ། ལག་རྩལ་ཚོས། བ་ཏི་མོ་ཞིག་རག་ཡག་མ་འདུག་གཅིག་ཅིག་ཁྱད་མཚར་རེད་འདུག་བ། དོན་སྙིང་རེད་འདུག་བ། སྤྱི་སྙོམས་མེད་པ་རེད་བ། གཅིག་ཅིག་ཏུ་དམིགས་བསལ་ཞིག་རེད་འདུག་བ། གཅིག་ཅིག་ཏུ་འདྲ་མཉམ་མེད་པ་སྡུག་ཅག་ཞིག་རེད་བ། མ་རེད། རེད། ལྷ་ས་སྨོན་ལམ་ལས་དག་རེད། རེད་བ། ང་ཚོའི་སེ་རའི་གྲྭ་ཚང་ལས་དག་རེད། ཚོགས་ཆེན་ལས་དག་འགྲོ་སྟངས་དག་རང་རེད། གཅིག་པ་གཅིག་རྐྱང་། འོ་འདི་རེད། འོ་ཚུགས་ཐུན་དང་ཚུགས་ཐུན་དང་ད་ལྷ་སའི་སྨོན་ལམ་ཚུགས་པའི་རེད་བ། སྟོན་མོ་དེ། ད་སྟོན་མོ་ཟེར་ན་དུར་ཁྲོད་དང་པར་ཊི་དེ་ད། རེད་བ། ཚུགས་ཐུན་ཚུགས་པའི་རེད་བ། སྟོན་མོ་བཏང་བ་རེད། ད་གླང་གི་ལོ་ཟླ་བ་དང་པོའི་ཚེས་1་ནས། འོ་དེ་དེའི་ལོ་ཕྱི་མ་དེ་གླང་གི་ལོ་རེད་བ། བྱི་བ་གླང་རེད་བ། གླང་གི་ལོའི་རེད་བ། ཚེས་པ་1་ནས་15་བར་དུ་ཆོ་འཕྲུལ་ཆེན་པོའི་དུས་ཀྱི་མཆོད་པ་དངོས་གཞི་མཛད་པ་ལགས། ཚེས་པ་1་ནས་15་བར་དུ་རེད་བ། ད་མཆོད་པ་དངོས་གཞི་མཛད་པ་ཆོ་འཕྲུལ་ཅི་བྱེད་རེད་བ། རེད། ད་ཕྱིས་སུ་ང་ཚོ་རེད་བ། སྨོན་ལམ་ཚེས་པ་ག་བ་ཚེས་པ་3་ཙམ་ནས་ཚོགས་རེད་བ། རེད། ཚེས་པ་3་ཙམ་ཚོགས་རེད་བ། ཚེས་པ་1་2་དེ་གའི་ལོ་གསར་བཏང་རེད་བ། ཡང་ལོ་གསར་གལ་ཆེན་པོ་ཆགས་རེད་བ། དེ་རིང་མི་ལོ་གསར་གལ་ཆེན་པོ་བརྩི་གི་མེད་ཡིན་གྱི་རེད་བ། ཡིན་གྱི་རེད་གོ། རུག་རུག་སྐད་ཡོད་མ་རེད་བ། ཕ་གའི་བོད་ཚེས་ག་ར་བ་20་15་བར་དུ། སྨོན་ལམ་ཚོགས་རེད་བ། 15་ལ་གྲོལ་རེད་བ། རེད། 15་ལ་གྲོལ་རེད། བྱམས་པ་གདན་འདྲེན་ཚེས་25་ཉིན་ག་ཅིག་རེད་བ། འོ་དེ་རེད། ཞག་མ་21་ཚུགས་རེད། སྨོན་ལམ་ཞག་མ་21་ཡིན་གཅིག་མིན་གཅིག་ཚུགས་ད། འོ་དེ། དངོས་གཞི་མཛད་པ་ལ། ཇོ་བོ་རིན་པོ་ཆེའི་དྲུང་དུ་དེ་བཞིན་གཤེགས་པ་རིགས་རྣམ་པ་ལྔའི་ལྔ་འཕྲུལ་ལས་བཏོན་པ། དར་དཔྱངས་དང་བཅས་པའི་དབུ་རྒྱན་གསེར་བཟང་པོ་འབའ་ཞིག་ལས་གྲུབ་པ། འོ་ད་ཇོ་བོ་རིན་པོ་ཆེའི་སྐུ་མདུན་ལ་རེད་བ། ཇོ་བོ་རིན་པོ་ཆེའི་སྐུ་མདུན་དེ་བཞིན་གཤེགས་པ་རིགས་ལྔ་རེད་བ། དེ་བཞིན་རིགས་ལྔ་ཟེར་མིན་འགྲོ། དེ་བཞིན་གཤེགས་པ་རིགས་ལྔ་དེ་རེད་བ། དེ་འཕྲུལ་ལས་བཏོན་པ་གསུངས་རེད་བ། ཁ་གསར་པ་རེ་བཞེངས་གནང་མིན་འགྲོ་དེ་འདྲ་ཞིག་དེ་རྗེས་ཀྱི་དབུ་རྒྱན་དེ་རྗེས་གང་ག་རེད་བ། རྒྱུ་གསེར་ལས་གྲུབ་པ་རེད། དབུ་རྒྱན་པྲོག་ཞུ། པྲོག་ཞུ་རེད་བ། པྲོག་ཞུ་དང་། དར་དཔྱངས། དར་དཔྱངས་ཟེར་ན། དེ་མ་གཅིག་བཏགས་ཡ་འདུག་བ། ཅོད་པན་ཟེར་མ་རེད། རེད་བ། ང་ཚོའི་ག་རེ་བ། གཙུག་ཏོར་འདི་པྲོག་གཙུག་ཏོར་དང་རིགས་ལྔ་དེ་ཚོ་གོན་དུས་དེ་མ་གཅིག་བཏགས་ཡ་འདུག་བ། འོ་འདི་ཅོད་པན་ཅོད་པན་ཟེར་རེད་བ། འོ་འདི་དར་དཔྱངས་རེད། དར་དཔྱངས་རེད་བ། དར་དཔྱངས་དང་བཅས་པའི་དབུ་རྒྱན་གསེར་བཟང་པོ་འབའ་ཞིག་ལས་གྲུབ་པ། རིན་པོ་ཆེའི་ནལ་དང་མུ་ཏིག་དང་གཡུ་ལ་སོགས་པའི་ཕྲ་བཟང་པོས་བཀོད་པས་མཛེས་པར་བྱས་པ། རེད་བ། རིན་པོ་ཆེའི་ནལ། རིན་པོ་ཆེའི་ནལ་ཟེར་ག་རེ་ཡིན་ན་རེད། ཕྲ་དེ་འདྲ་དང་ནལ་བྱས། མུ་ཏིག་བྱས་གཡུ་ལ་སོགས་པའི་རེད་བ། ཕྲ་བཟང་པོ་ཨ་ནི། ཁ་སོ་རིགས་ལྔ་དེ་ཚོ་ལ་རེད་བ། ཕྲ། ཕྲ་རྒྱག་འདུག་བ་ང་ཚོས། ཨ་རི་ཚེ་བཟང་དེ་ཚོ་ལ་ཕྲ་རྒྱག་འདུག་བ། འོ་ཕྲ། ཕྲ་བཟང་པོས་རེད་བ། བཟང་པོ་བཀོད་པས་མཛེས་པར་བྱས་པ་དང་། ཇོ་བོ་མི་བསྐྱོད་པ་དང་བཅུ་གཅིག་ཞལ་ལ་དངུལ་བཟང་པོ་ལས་བྱས་པའི་དབུ་རྒྱན་ཕུན་སུམ་ཚོགས་པ་དང་བཅས་པ་ཕུལ་ཞིང་། ཇོ་བོ་མི་བསྐྱོད་རྡོ་རྗེ་རེད་བ། འདི་ར་མོ་ཆེའི་ཇོ་བོ་ཟེར་མཁན་དེ། བལ་བཟས་གདན་འདྲེན་ཞུས་བཞག་པ་དེ་རེད་བ། བལ་བཟས་གདན་འདྲེན་ཞུས་བཞག་པ་ལ་ཇོ་བོ་མི་བསྐྱོད་རྡོ་རྗེ་ཟེར་རེད། དེ་ར་མོ་ཆེ་ལ་ཡོད་རེད་བ། ལྷ་ས་ར་མོ་ཆེ་ནང་ལ། ལྷ་ས་གཙུག་ལག་ཁང་ཡོད་པ་དེ་ལ་ཇོ་བོ་ཤཱཀྱ་མུ་ནེ། རེད་བ། རེད། དངོས་གནས་དྲང་གནས་བྱས་ན་འདི་རེད། བལ་བཟས་གདན་འདྲེན་ཞུས་པའི་ཇོ་བོ་མི་བསྐྱོད་རྡོ་རྗེ་དེ་ཡོད་རེད་བ། མི་བསྐྱོད་རྡོ་རྗེ་དེ་ལྷ་ ལྷའི་གཙུག་ལག་ཁང་ལ་ཡོད་དང་པོ། རྒྱལ་སྲས་དེར་ཞུ་བའི་ཇོ་བོ་ཤཱཀྱ་མུ་ནེ་ར་མོ་ཆེ་ལ་ཡོད་རེད། ཁོ་གཉིས་བཞུགས་ས་བརྗེ་པོ་བརྒྱབ་བཞག་རེད། བཞུགས་ས་བརྗེ་པོ་ག་རེ་བརྒྱབ་ཟེར་ཆོས་རྒྱལ་མུ་ནེ་བཙན་པོ་ཡིན་ན་གང་ཡིན་ན་ཅིག་རྒྱ་ནག་ནས་དམག་ཡོང་ཡག་དཔེ་དེ་འུར་ཆེན་པོ་ཞེ་པོ་བྱས་རེད་པ། ཉེན་ཁ་ཞེ་པོ་ཅིག་ཆགས། དེའི་བཞུགས་ས་བརྗེས་བཞག་པ་དང་ཇོ་བོ་གཉིས། ད་བསམ་བློ་ག་རེ་བཏང་རེད། བསམ་བློ་ག་རེ་བཏང་གི་ཡོད་རེད། ད་རྒྱ་མིས་ཇོ་བོ་རིན་པོ་ཆེ་འཁྱེར་གི་རེད་བསམ་རྒྱ་ནག་ནས་གདན་འདྲེན་ཞུས་རེད་པ། ཇོ་བོ་ཤཱཀྱ་མུ་ནེ་རྒྱ་ནག་ནས་གདན་འདྲེན་ཞུས་རེད་པ། རྒྱ་མིས་འཁྱེར་གི་རེད་བསམ་དེའི་བསམ་བློ་ཤུགས་ཆེན་པོ་ཞིག་བཏང་། ད་རྒྱ་མིས་འཁྱེར་སོང་ན་བལ་སྲས་དེ་བློས་བཏང་བཞག་ད། བལ་སྲས་དེ་བློས་བཏང་རེད་པ། རྒྱལ་སྲས་དེ་འཁྱེར་མི་དགོས་བྱས་རེད་པ། འོ་འདི་བསམ་བཏང་ཤོར་བ། ད་ལྷ་སའི་ཇོ་བོ་རིན་པོ་ཆེ་བཞུགས་སའི་ནང་དེ་རེད་པ། བལ་སྲས་རེད་པ། ཇོ་བོ་མི་བསྐྱོད་དུ་བཞག་ཤོར་བ། ཁོ་ཚོ་མི་བསྐྱོད་དུ་འཁྱེར་འགྲོ་རེད་པ། ཇོ་བོ་ཤཱཀྱ་མུ་ནེ་ལྷག་བསྡད་པ་དེ་འདྲ་བསམ་བཏང་རག་འདུག་བ་རེད། ག་རེ་ཟེར་ན། ལྷ་ཁང་གང་ག་རེད་པ། ལྷ་སའི་གཙུག་ལག་ཁང་སྒོ་དེ་རྒྱ་གླིང་ནུབ་ལ་ཡར་ཁ་ནས་བལ་ཡུལ་ལ། དེ་ཆོས་རྒྱལ་དང་པོ་ནས་ཁས་ལེན་རེད། གདན་འདྲེན་ཞུ་བ། བལ་སྲས་དུ་གདན་འདྲེན་ཞུ་བ་བཏང་རེད་པ། དང་པོ་བལ་སྲས་གདན་འདྲེན་ཞུས་རེད་པ། བལ་གདན་འདྲེན་ཞུ་བ་བཏང་དུས་རེད་པ། གལ་སྲིད་བལ་ཡུལ་རྒྱལ་པོས་བོད་མཐའ་འཁོབ་མུན་པའི་གླིང་རེད། གཙུག་ལག་ཁང་ད་ཡོད་མ་རེད། གཙུག་ལག་ཁང་འདི་བཞེངས་ཐུབ་ཀྱི་རེད་པས་ཟེར་ན་འདི་སྤྲད་ཆོས་རྒྱལ་ཡི་གེ་ཞིག་བཏང་ཤོར་བ། ཇོ་བོ་དེ་བཏང་གི་འདུག་ན་ཡི་གེ་འདི་སྤྲད། ད་ཡི་གེ་འདི་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི། ཁྱེད་རང་བལ་པོའི་རྒྱལ་པོ་ཁྱེད་རང་གཙུག་ལག་ཁང་ལ་དགའ་པོ་ཡོད་ན་ངས་ཉི་མ་གཅིག་ལ་རེད་པ། སྤྲུལ་པའི་བཟོ་བོས་ཨ་ནི་ལྷ་ཁང་སྟོང་ཕྲག་མང་པོ་བརྒྱབ། ལྷ་ཁང་སྟོང་ཕྲག་མང་པོ་འདི་སྒོ་དེ་ག་གང་ག་ནུབ་ལ་ཡ་བལ་ཡུལ་ཕྱོགས་ལ་ཁ་ལོག་ན་ཁྱེད་རང་ངོ་ཚ་ཤེས་ས་མ་རེད་པས། འོ་དེ་ཕྱིར་ལེན་ཆོག་རེད་པ། འོ་དེ་བྱས་ཏེ་ད་ནང་བཞིན་རྒྱ་ནག་ལ་ད་ག་རེད། ར་མོ་ཆེའི་སྒོ་དེ་ག་གང་ག་མར་ཤར་ལ་ཁ་ལོག་རྒྱ་ནག་ལ་རེད་པ། དེ་མཐར་གཙུག་ལག་ཁང་གི་རེད་པ། སྒོ་དེ་ག་གང་ནུབ་ལ་བལ་ཡུལ་ལ་ཁ་ལོག་འགྲོ། ནུབ་ཕྱོགས་ལ། འོ་དེ་རྒྱུ་མཚན་དེ་རེད། འོ་དེ་ཇོ་བོ་དེའི་བཞུགས་ས་འོ་འདུག་སེ་རེད་ཁ་ཁ། ད་བཞུགས་ས་བརྗེ་པོ་ཐེབས་རེད་ད། ད་ག་རང་བརྗེ་པོ་ཐེབས་ཀྱང་ཁོ་རང་ལ་བཞག་བཞག་རོགས་ཨ། འོ་དེ་རེད། ཁོ་ར་མོ་ཆེ་ཟེར་འགྲོ་བ་ར་མོ་ཆེ། རེད་ར་མོ་ཆེ་ཟེར་དུས་ད་ག་རེད་པ། མ་ནི་ཡ་རྒྱལ་སྲས་རེད་པ། ཇོ་བོ་ཤཱཀྱ་མུ་ནེ་མ་ནི་ཡ་གདན་འདྲེན་ཞུས། ཤིང་རྟ་འཁོར་ལོའི་ནང་གདན་འདྲེན་ཞུས། ར་མོ་ཆེ་ཡོད་སའི་ཁ་ཐུག་ས་སྟོང་རེད་འདུག་བ། ས་སྟོང་འདིའི་སྒང་དེ་རེད་པ། ཐིག་གར་སོགས་འཁོར་ལོ་དིམ་ཙང་གདན་འདྲེན་ཞུ་མ་ཐུབ་རེད་པ། དེ་ནས་ཇོ་བོ་མར་བབས་བྱས་རེད་པ། གདན་འདྲེན་ཞུ་ག་བྱས་ནས་ཁྱོན་ནས་མ་འཇོག་རེད་པ། མ་འཇོག་དེ་གནས་སྐབས་རིང་ག་དེ་ལྕགས་རི་ཞིག་བསྐོར་བཞག་ར་བ་ཅིག་བསྐོར་བཞག་འདུག་ག་ར་མོ་ཆེ་ཟེར་ར་བ་ཅིག་བསྐོར་བཞག་འདུག་ག་གནས་སྐབས་རིང་ག་སྐོར་བྱེད་ཀྱི་རེད་པ། ད་འོ་འཇོག་ཆོག་གི་ཡོད་མ་རེད། ཨེ་ད་ག་ཐང་གར་བཞག་ན་འགྲིག་མ་རེད་པ། འོ་དེ་བཞུགས་ས་གཙུག་ལག་ཁང་ཞིག་རེད་པ། དེ་འདྲ་རེད་པ། མ་རེད། བཞག་པ་རེད། དེ་འདྲ་ཁྱེད་ཚང་འདྲ་འདུག་ག་དེ་མ་ནི་ཡིན་གྱི་རེད་པ། ད་གོ་ཁྱེད་ཚང་འདྲ་འདུག་དཔེར་ན་འདི་ག་སོ་སྐྱིད་རོང་མཆོད་རྟེན་དེ་འདྲ་བྱས་མ་རེད། རེད་པ། སྐྱིད་རོང་མཆོད་རྟེན་འདྲ་ཞུ་ཡོང་རེད་པ། སྐྱིད་རོང་མཆོད་རྟེན་འདྲ་ཞུ་འདོད་འདི་དེ་རུ་འཕགས་པ་ལྷ་ཁང་། སྐྱིད་རོང་ཕྱོགས་བཞི་ལྷ་ཁང་ཡོད་རེད་པ། དེ་བར་སྐོར་ཅིག་སྒང་ལ་ཡོད་རེད་ཟེར་བ་ལྷ་ཁང་དེ། ཡར་མར་གདན་འདྲེན་ཞུས་ལམ་ཁ་ལ་དཀའ་ལས་ཁག་དེ་གང་དེ་ངལ་གསོ་རྒྱབ་ཅིག་ཇོ་བོ་དེ་ཤ་ཅིག་ངལ་གསོ་རྒྱབ་འདྲ་འདུག་བ། དེ་ནས་ཁྱོན་ནས་མ་འཇོག་འདྲ་འདུག་བ། ཡོང་། ང་ད་ག་དེ་གི་ད་ག་ཤོག་ཟེར་ནས་བཞུགས་ས་རེད་པ་གསུངས་བྱོས། ང་ད་ག་དེ་དེ་འདྲ་གསུངས་ཟེར་འདུག་བ། ཡིན་གྱི་རེད་པ། ཤེས་མ་གདན་འདྲེན་ཞུ་གི་རེད་པ། ས་ཡི་ཁུ་སྐྱོར་ག་ཅེ་ཤེས་རེད། ཤེས་མ་རེད་པ། ཤེས་མ་རེད་དེ། ཤེས་མ་རེད་པ། གང་ག་ལྷ་ས་དབུ་རེད་པ། ཡ་གང་ག་ལྷ་ས་དབུ་རེད་པ། ལུང་ཁུ་སྐྱོར་ན་ལྷ་མ་ཞེ་གི་མ་རེད། འོ་དེ་འདྲའི་ཆགས་སོང་བ་ཧ་སོང་ཨ། ད་དུ་བསམ་དང་འདུག་བསམ་དང་། སྐྱིད་རོང་ཕྱོགས་རྒྱུ་མ་དེ་ཕེབས་ཡག་དགོངས་པ་བཞེས་ཡིན་གྱི་རེད་པ། མི་འཆར་གཞི་བཏིང་ཡིན་གྱི་རེད་པ། རྒྱ་གར་ཕེབས་ཡག་གི། སྐྱབས་བཅོལ་ཕེབས་ཡག་འཆར་གཞི་བཏིང་ཡིན་གྱི་རེད་པ། དེ་རག་གི་འདུག་བ། མ་ཕེབས་ན་མ་གི་སླེབས་ཀྱི་རེད་པ། འོ་དེ་རེད། འོ་དེ་བྱ་རེད་པ། འོ་ཇོ་བོ་མི་བསྐྱོད་དུ་བྱས་11་ཞལ། ཐུགས་རྗེ་ཆེན་པོ་11་ཞལ་རེད་པ། ང་ཚོའི་རང་བྱོན་ལྔ་ལྡན་ཟེར་རེད་པ། ལྷ་སའི་རེད་པ། ཐུགས་རྗེ་ཆེན་པོ་11་ཞལ་རང་བྱོན་ལྔ་ལྡན་ནས་ཟེར་རེད་པ། རང་བྱོན་ལྔ་ལྡན་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོས་རེད་པ། གཙུག་ལག་ཁང་དུ་བཞེངས་གནང་རེད་པ། ལྷ་ཁང་དེ་གང་ག་བཞེངས་ན་ཡི་གེ་ཇོ་བོ་མི་བསྐྱོད་རྡོ་རྗེ་མ་གཞན་དག་ག་གེ་ཡོད་མ་རེད་པ། ད་ལྷ་ཁང་སྟོང་པ་རེད་པ། སྟོང་པ་ཇི་ལྟར་ཐུགས་དམ་རྟེན་རབ་ཅིག་དགོས་ཀྱི་དགོངས་ནས་རེད་པ། དགོངས་དག་ཅིག་དེ་འདྲ་གནང་ཟེར་རེད་པ། དག་པ་བརྩིས་ན་དབུས་ངན་སྒང་ལ་བཞག་བྱས་རེད་པ། དགོངས་དག་སེམས་འགྲེལ་དབུས་ངན་ཁ་ཐུག་བཞག་བྱས། ཐུགས་སྨོན་གནང་ཞུ་དུས་སང་ཞོགས་རེད་པ། དག་པ་བསྡད་ཡོད་ས་མ་རེད་པ། དག་པ་དེ་མི་གཟིགས་ག་ཕེབས་དུས་རེད་པ། འདི་ཇོ་བོ་ཁ་སང་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་བཞུགས་ས་དེ་ཡང་ཐུགས་རྗེ་ཆེན་པོ་བཞེངས་བསྡད་ཡོད་ས་རེད་པ། ད་གཅིག་རེད་པ། ཁོ་རང་བཞེངས་བསྡད་པ་གཅིག་རེད་པ། རང་བྱོན་གཅིག་རེད་པ། གཅིག་ག་རེ། ཆོས་རྒྱལ་སྲོང་བཙན་སྒམ་པོས་རེད་པ། གནས་སྐབས་དེ་ ང་ཚོས་ཁ་སང་སྦྱིན་པས་བཞག་མ་གཏོགས་རེད་པ། པའི་རྒྱུ་སྡུག་འགྲོ་གི་རེད་དགོངས་རེད་པ། རྒྱུ་ངན་དྲགས་རྒྱུ་སྡུག་འགྲོ་གི་རེད། ད་གསེར་རི་དངུལ་ལ་སོགས་པ་དེ་འདྲས་བཞེངས་པ་ཡིན་ན་མ་འོངས་པ་ལ་སེམས་ཅན་བསོད་ནམས་དམན་འགྲོ་དུས་བཤིག་འགྲོ་གི་རེད། ད་ག་རེ་བྱ་དགོས་རེད་དགོངས་དུས་ཨ་ནི་བཞུགས་ཚར་རེད་པ། རྒྱ་གར་ནས་རེད་པ། ཙན་དན་ཨ་ག་རུ་ཡིན་ན་གདན་འདྲེན་ཞུས་བྱས་རེད་པ། དེ་འདྲས་ཙན་དན་ཨ་ག་རུ་ཞིག་གདན་འདྲེན་ཞུ་བ་བསམ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་རེད་པ་སྤྲུལ་པ་ཞིག་རྒྱ་གར་དུ་མར་ཕེབས་བྱས་ཨ་ག་རུ་གདན་འདྲེན་ཞུ་བ་ཐེབས་ཟེར་གོ་རེད་པ། རེད་པ། དུས་ནས་ཕེབས་དུས་ད་ནས་ཨ་རུ་ཆོག་དེ་བཞེངས་ཚར་རེད་པ། ཐུགས་རྗེ་བཞེངས་ཚར་བ་མི་བཞུགས་ཚར་བ། ཨ་ག་རུ་བསྣམས་བྱས་ཕེབས་བྱས། ད་ངས་ཁྱེད་རང་གཟུངས་གཞུག་འདི་ཕུལ་དགོས་བསམ་བྱས་ཏེ་ད་ཁྱེད་རང་ནི་བཞེངས་ཚར་ད་ག་རེ་བྱུང་བ་རེད་ཟེར། འདི་ནས་ཨ་ཙུག་སི་གནང་བྱས་འདི་ཡང་ཕུལ་ཤོག་ཟེར། གསུངས་དེ་འདྲ་ལོ་རྒྱུས་འདུག་བ། ཨོ་རང་བྱུང་གཉིས་བྱུང་སོང་ཨ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་སྐུ་ནི་ང་ལས་དེ་དུས་ཚུལ་ཁྲིམས་དེ་ཐིམ་པ་རེད་ཟེར། རྒྱ་བཟའ་དེ་ནས་ཡང་ཐིམ་པ་རེད། བལ་བཟའ་དེ་ནས་ཡང་ཐིམ་པ་རེད་བྱས་ད། ཨོ་རང་བྱུང་ལྔ་ལྡན་དེ་ཟེར་བ་ད། ཆོས་རྒྱལ་ད་རྒྱ་བཟའ་བལ་བཟའ་གཤེགས་དུས་ཙམ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ཐུགས་ཀའི་ནང་ཐིམ། ཐུགས་ཆེན་པོ་ཐུགས་ཀའི་ནང་ཐིམ། རྒྱ་བཟའ་དེ་ནས་ཡང་ཐིམ། བལ་བཟའ་ཕྱིང་གུང་བ་ནས་ཡང་ཐིམ། ཐུགས་སུ་ཐིམ་བྱས། རང་བྱུང་ལྔ། ཨོ་ཆ་ཚང་འདུག་ཟེར་བ་ད། རང་བྱུང་ལྔ་ལྡན་ང་ཚོས་རྩ་ཆེན་པོ་ཞེ་པོ་བརྩི་ཡག་དེ་རེད་ད། རང་བྱུང་ལྔ་ལྡན་ཟེར། ཡིན་གྱི་རེད་པ། མི་ག་ཆུང་ཆུང་ཤེས་ཡིད་ཆེས་མ་རེད་པ་མི་དེ་འདྲས། ཡིད་ཆེས་མ་རེད་པ། ད་ང་རང་ཚོ་རྨོངས་དད་བྱས་བསམ་བཏང་ནི་ཡིད་ཆེས་རེད་པ་ད་གོ། མ་རེད། རེད། ཡང་དད་པ་གཏད་ཚུལ་ད་གོ་དེ་ཡིད་ཆེས་རེད་པ། གཞན་དག་གཞན་དག་མི་ཡིད་ཆེས་མ་རེད། ཁོ་སྨྱོན་པ་ཞེ་པོ་འདུག་ཟེར་རོགས་ད། ཟེར་བ་རེད། ཟེར་རེད། རེད་པ། ཁྱེད་ད་འདི་ཡོང་ནི་ཡོང་ས་ཡོང་གི་ཟེར་བ། ཡོང་གི་ཡོད་ས་རེད་དེ། ཁྱེད་རྩ་བ་ནས་ཡོང་ཡོང་གི་ས་རེད་ག་པའི་རྨོངས་དད་རང་ཡིན་ས་མ་རེད་བསམ་གི་རེད་པ། དེར་སང་ཙང་མི་སྲིད་པའི་དོན་མང་པོ་ཡོང་གི་ཡོད་ས་རེད། ཡོང་གི་ས་མ་རེད། ཡོང་གི་ཡོད་ས་རེད་དེ། འོ་དེ་བྱ་རེད་པ། ཨོ་14་ཞལ་བྱ་རེད་པ། དེ་ནས་དངུལ་བཟང་པོ་ལས་བྱས་པའི་དབུ་རྒྱན་ཕུན་སུམ་ཚོགས་པ་དང་བཅས་པ་ཕུལ་ཞིང་། འོ་ད་ཇོ་བོ་མི་བསྐྱོད་རྡོ་རྗེ་ཐུགས་རྗེ་11་ཞལ་གྱི་འདི་སྐད་ལ་རེད་པ། དངུལ་གྱི་རེད་པ། དབུ་རྒྱན་ཕུལ་གནང་རེད། དབུ་རྒྱན་བཟང་པོ་ཚོ་ཕུལ། ཇོ་བོ་རིན་པོ་ཆེའི་ཁྲོད་དུ་དངུལ་གྱི་ལྷུང་བཟེད་ཕྱེད་ཚད་ལོངས་པ་ཁ་ལ་འཚམས་པའི་དངུལ་གྱི་མཎྜལ་བཅས་པ། ད་འདི་ཇོ་བོ་རེད་པ། ཤཱཀྱ་མུ་ནེ་རེད། ཇོ་བོ་ཤཱཀྱ་མུ་ནེའི་དབུ་རྒྱན་འདི་གསེར་ཕུལ་གནང་རེད་པ། གསེར་ཕུལ་གནང་རེད་པ། འོ་རེད། རེད། དེ་ལྷུང་བཟེད་རེད་པ། དངུལ་གྱི་ལྷུང་བཟེད་རེད་པ། ཆེན་པོ་ཞིག་བྱས་རེད་པ། དཔེ་ཕྱེད་ཚད་ཁོ་རང་། ལྷུང་བཟེད་ཚད་ཡོད་རེད་པ། ཕྱེད་ཚད་ཁོ་རང་ལོངས་པ་ཅིག་དེའི་ཁ་ལ་འཚམས་པའི་དེའི་ལྷུང་བཟེད་དེ་ཁ་ལ་རན་པའི་རེད་པ། དངུལ་གྱི་མཎྜལ་ཅིག་རེད་པ། ཕུལ་གནང་། ཇོ་ཤཱཀ་ཞལ་གཉིས་11་ཞལ་དང་བཅས་པ་ཆོ་འཕྲུལ་གྱི་རིང་ཉིན་རེ་བཞིན་ཞལ་གསེར་ཟེར་བ། ཇོ་ཤཱཀ་གཉིས་རེད་པ། ཇོ་ཤཱཀ་རྣམ་གཉིས་ཟེར་ཏེ་ཇོ་བོ་ཤཱཀྱ་མུ་ནེ་དང་མི་བསྐྱོད་རྡོ་རྗེ་རེད་པ། ཇོ་ཤཱཀ་རྣམ་གཉིས། ཐུགས་རྗེ་11་ཞལ། འོ་དེ་གཉིས་སྐུ་མདུན་ལ་རེད་པ། ཉིན་རེ་བཞིན་རེད་པ། ཞལ་གསེར། ཞལ་གསེར་ཕུལ་ན་ཉིན་རེ་རྟག་པར་རྟག་པར་ཞིག་སྨོན་ལམ་རེ་འགའ་དེ་ཞལ་གསེར་ཕུལ་ན། ཚེས་8་དང་15་ལ་སྐུ་ཡོངས་རྫོགས་ཀྱི་གསེར་ཆོས་མཛད་པ་ཕུལ་ཞིང་། ཚེས་8་དང་15་ལ་རེད་པ་སྐུ་ལུས་ཡོངས་རྫོགས་ལ་རེད་པ་གསེར་ཕུལ་ན། སྤྱིར་བཏང་ཁོ་རང་ཕལ་ཆེར་དེ་ཡིན་གྱི་རེད་པ། གསེར་སྲང་བྱས་ན། ལི་མ་མིན་འགྲོ། ཡིན་གྱི་རེད་པ། ལི་མ་ཡིན་གྱི་རེད་པ། སྐུ་ལུས་ལི་རེད་པ། རེད། ཨོ་གསེར་ཆོས་ཕུལ་ཞིང་། ཇོ་ཤཱཀ་ཞལ་གཉིས་དང་ཐུབ་པ་གངས་ཅན་མཚོས་གཙོས་སྤྲུལ་སྐུའི་རྣམ་པ་ཅན་གྱི་སྐུ་འབུར་དུ་དོད་པ་ཐམས་ཅད་ལ། གོས་དར་ཕུན་སུམ་པ་ལ་བྱས་པའི་བླ་གོས་དང་སྣམ་སྦྱར། ཇོ་ཤཱཀ་རྣམ་གཉིས་བྱས་རེད་པ། ཐུབ་པ་གངས་ཅན་མཚོ་རྒྱལ། ཨོ་སྤྲུལ་སྐུའི་རྣམ་པ་ཡོད་འབུར་དུ་དོད་པ་དེ་བརྒྱད་ལ་རེད་པ། ད་གོས་དར་ཕུན་སུམ་ཚོགས་པའི་རེད་པ། བླ་གོས་དང་སྣམ་སྦྱར་ཕུལ་གནང་རེད། ཞུ་ས། དང་པོ་རེད་པ། ཇོ་ཤཱཀ་གཉིས་ཀ་ལ་རེད་པ། སྤྲུལ་སྐུའི་རྣམ་པ་ཅན་རེད་པ་དང་། ཞུ་ས་ཆེ་རིན་པོ་ཆེ་གི་རེད་པ། ལོངས་སྐུའི་རྣམ་པར་བསྒྱུར་བཞག་རེད་པ། པྲོག་ཞུ་ཕུལ་བྱས། མ་རེད། རེད་གོ། ལོངས་སྐུའི་རྣམ་པར་བསྒྱུར་བཞག་ཁ། དེ་དུས་རྗེ་རིན་པོ་ཆེ་ལ་དེ་འདྲའི་དགག་པ། དགག་པ་ཟེར་བ་དང་མ་དགག་མ་དགག་བྱེད་མཁན་དེ་འདྲའི་དེ་འདྲའི་གཏེར་ཡིག་དེ་འདྲ་རེད་པ། རྫུན་མ་བཟོས་བྱས་དེ་འདྲ་བཟོས་ཟེར་དོ། སྤྲུལ་སྐུའི་དབུ་ལ་ལོངས་སྐུའི་པྲོག་ཞུ་སྤྲོས། ཉི་ཟླ་དཔག་ཚད་གཅིག་གི་མར་སོང་ཟེར། སྤྲུལ་སྐུའི་དབུ་ལ་རེད་པ། པྲོག་ཞུ་ལོངས་སྐུའི་པྲོག་ཞུ་སྤྲོས་བཞག་རེད་པ། དེའི་ག་རེ་ཆགས་པ་ཟེར་ན་ཉི་མ་ཟླ་བ་དཔག་ཚད་གཅིག་མ་མར་ཕྱིན་པ་རེད་ཟེར། རྣམ་རྟོག་ལངས་པ་རེད་ཟེར་ད། དེ་འདྲ་བཤད་ཡ་འདུག་བ། འདྲ་མི་འདྲ་ཡོང་གི་རེད་བ། ཡོང་གི་རེད་བ། ཡོང་གི་རེད་བ་མེད། སྐར་མ་ག་ན་བས་ན་ཡོང་གི་རེད་བ། ཁོ། གཏེར་ཡིན་པའི་སྐད་ཆ་རེད། ཨུ་རྒྱན་གྱི་རེད་བ། གཏེར་ཡིན་པའི་སྐད་ཆ་རེད་ཡིན་ཡ་འོ། ཨུ་རྒྱན་གྱི་རེད་བ། གཏེར་ལ་སྦས་པའི་སྐད་ཆ། ལུང་བསྟན་ཡིན་པའི་སྐད་ཆ། ད་ག་འདྲ་བཟོས་བཞག་པ། ལུང་བསྟན་ཚོས་མང་པོ་བཟོ་བ་རེད་བ། རེད། མང་པོ་བཟོ་བ་བཟོ་གི་ཡོད་ས་རེད་བ། ལོ་རྒྱུས་མང་པོ་འདུག་བ། ལུང་བསྟན་དེ་འདྲས་བཟོས་དེ་ཡིས་བཟོས། ཡར་འབྲོག་མཚོ་དང་མཚོ་དེ་འདྲའི་ནང་རེད་བ། ཟངས་བུམ་པ་དེ་འདྲའི་ནང་བླུགས། ཞལ་གཉིས་ཁ་བཀག་མཚོའི་ནང་བླུགས། ཡོངས་རྫོགས་ཅིག་སྟོན་ཁ་ཆགས་རེད། དེ་འདྲ་བྱེད་ཀྱི་ཡོད་ས་རེད་བ། ཨ་ཇོ་ཆང་ཅིག་བླུགས་དང་ཨ་ཇོས་གཏེར་ཅིག་སྟོན་གི་ཟེར་བ་དེ་འདྲ་ལོ་རྒྱུས་འདུག་བ། ཨ་ཇོ་ཆང་ཞིམ་པོ་དྲངས་དང་ཨ་ཇོས་གཏེར་ཅིག་སྟོན་ཡོད་ཟེར། ཡ་རབས་རེད་འདུག་ཧ་གོ། དེ་ཡིན་གྱི་རེད་ཡིན་གྱི་རེད་བ། ཡོང་གི་རེད་གོ། གཏེར་རྫུན་མ་ཡོང་གི་རེད་བ། རེད། དེ་ཡིན་ནི་དེ་རང་གསུངས་རོགས་ཁ་རོགས། རྫ་དཔལ་སྤྲུལ་རང་གི། ཟོག་པོ་གཏེར་རྫུན་རྙིང་མ་བྱེད་རེ་ཞིག་རྟོག་གེ་མགོ་མཁྲེགས་སྒྱིད་ལུག་བྱེད་རེ་ཞིག་གསུངས་པ། རྫ་དཔལ་སྤྲུལ་གྱི། ཟོག་པོ། ཟོག་པོ་ཟེར་རྫུན་མ་རེད་བ། གཏེར་རྫུན་མ་སྟོན་མཁན། རྙིང་མ་ག་བ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ནོ་ཉེ། རྟོག་གེ་མཚན་ཉིད་པ་མགོ་མཁྲེགས་པོ་སྒྱིད་ལུག་པོ་དེ་འདྲ་ཉེ་ག་བ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ནོ། དེ་ཡིན་ནས་གར་སོང་། རྫ་དཔལ་སྤྲུལ་ཟེར་སྐད་གྲགས་ཆེན་པོ་རེད། རེད་བ། རྙིང་མ་རེད་བ། ཁོ་རང་རྙིང་མ་རེད་བ། རྩེ་ཁོག་གཏེར་རྫུན་མ་ཞེ་དྲག་སྟོན་མཁན་ཡོད་རེད། གཏེར་རྫུན་མ་འདྲ་མང་པོ་ཞིག་གཏེར་རྫུན་མ་འདྲ་མང་པོ་བྱུང་འདུག་ག་ད་ཁོ་ཚོ་གཏེར་སྟོན་ཡོད་རེད་བ། གུ་རུའི་ལུང་བསྟན་ཞེས་པ་རེད་བ། གཏེར་སྟོན་བརྒྱ་རྩ་ག་ནས་ཆོག་རེད་བ། དེ་ནས་རྫུན་མ་མང་པོ་ཞིག་ཐོན་ཡོང་ཟེར་བ། འདྲ་མི་འདྲ་སྟོན། འདྲ་མི་འདྲ་བས། ཆ་ཆ་སྟོན་ཁ་བྱས་རེད་བ། འོ་དེ། འོ་དེ་བྱས་རེད་བ། གོས་དར་ཕུན་སུམ་ཚོགས་པ་ལས་བྱས་པའི་བླ་གོས་དང་སྣམ་སྦྱར་བྱས་རེད་བ། སེམས་དཔའ་དང་སེམས་མ་16་ལ་སོགས་པ་དང་། ཁྲོ་བོའི་རྣམ་པར་བཞུགས་པ་ལ་སོགས་པ་རྣམས་ལ་ནི་དར་ཆེན་དང་། གྱན་གོས་ལ་སོགས་པའི་སྟོད་གཡོགས་དང་སྨད་གཡོགས་རེད་བ། སེམས་དཔའ་དང་རེད་བ། སེམས་མ་16་ལ་སོགས་པ་རེད་བ། ཁྲོ་བོའི་རྣམ་པར་བཞུགས་པ་དེ་ཚོ་ལ་རེད་བ། རྣམས་ལ་ནི་དར་ཆེན་བྱས། དར་ཆེན་སོགས་ག་སོགས་དེ། དར་ཆེན་དེ་བ་བཙུགས་ཡག་དེ་སོགས་དེ་ག་འདྲ་ཡིན་ན་དེ། གྱན་གོས་ལ་སོགས་པའི་སྟོད་གཡོགས་དང་སྨད་གཡོགས། གྱན་གོས་གོས་ཆེན་ལ་སོགས་པའི་སྟོད་གཡོགས་དང་སྨད་གཡོགས། གཞན་ཡང་གཙུག་ལག་ཁང་ཆེ་ཆུང་རྣམས་ཀྱི་ཏོག་དང་བྱ་འདབ་ལ་སོགས་པའི་རྩེ་ཟུར་ཕན་ཚུན་ཐ་གུ་སྦྲེལ་བ་ཐམས་ཅད་ལ་ཟེར་བ། གཞན་ཡང་གཙུག་ལག་ཁང་ཆེ་ཆུང་ཚང་མའི་རེད་བ། ཡི་ཐོག་ཁའི་ཏོག་དང་རྒྱན་ཆ་འདི་ཡོད་རེད་བ། དེ་ཚོ་ཚང་མ་བྱ་འདབ་འདི་ཚོ། ཚང་མ་རེད་བ། རྩེའི་ཟུར་དེ་ཚོ་གང་ག་སྐུད་པས་སྦྲེལ་བྱས་ཕར་ཚུར་སྐུད་པས་སྦྲེལ། སྐུད་པས་སྦྲེལ་རེད་བ། ཐ་གུ་ཟེར་དོ། ཐ་གུ་ཟེར་ན་སྐུད་པ་རེད་བ། རེད་བ། ཐག་པ་ཕར་པ་དེ་ལ་ཐ་གུ་རེད་བ། མ་རེད། མི་ཆུང་ཆུང་དེ་ལ་སྤུ་གུ་རེད་འདུག་ག་རེད་བ། ཁྱི་ཆུང་ཆུང་ལ་ཁྱི་གུ་རེད་འདུག་ག་བྱས་ན་ཐ་གུ་ཟེར་ཐག་པ་ཕར་པ་དེ་ལ་རེད་བ། ཐ་གུ་རེད། ཐག་པའི་སྤུ་གུ་དེ་ལ་ཐ་གུ་རེད་ད། འོ་སྦྲེལ་བ་ལ་རེད་བ། བ་དན་ནང་རེད་བ། སྐུད་པ་ཕན་ཚུན་ཕར་ཚུར་སྦྲེལ་བཞག་དེ་ལ་བ་དན། བ་དན་ཟེར་ན་ག་ཡོང་གོ། བ་དན་ཟེར་ན་འདྲ་བ་དར་ཆ། དར་ཆ་དང་བྱས། རྔ་ཡབ། དེའི་བར་དུ་རྔ་ཡབ་དེ་འདྲ་དང་བྱས། རྔ་ཡབ་དེ་ཡོད་མི་འདྲ་བ་དང་། རྔ་ཡབ། དྲིལ་བུ་ལ་སོགས་པའི། དྲིལ་བུ་དེ་འདྲ། བར་མ་ཆད་པར་རེད་བ་མཛེས་པར་བྱས། ང་ཚོའི་ཐོག་ཁ་རྒྱན་ཆ་དེ་འདྲ་འདུག་ག་འོ་དེའི་སོར་ཅིག་དཔེ་གཙུག་ལག་ཁང་ཁོ་རང་ཆ་ཚང་ལ། ལྷ་ཁང་ཆེ་ཆུང་ཚང་མ་ལ། ཕྱིའི་སྐོར་ལམ་ཆེན་མོའི་ཕྱི་རོལ་ན། ཕྱི་རོལ་ནས་ཤིང་ཆེན་པོ་འཕང་ཤིན་ཏུ་མཐོ་བ་རྣམས་ལ་གོས་དར་ལ་སོགས་པས་བྱས་པའི་བ་དན་ཆེན་པོ་འཇིགས་སུ་རུང་བ། ཕྱོགས་སྐྱོང་དེ་དང་དེའི་སྐུའི་ཏོག་ལ་བརྒྱན་ཅིང་གསུངས་འདུག་ག་འོ་ད་ཕྱིའི་སྐོར་ལམ་ལ་རེད་བ། ད་བར་སྐོར་ནང་ལོགས་ལ། བར་སྐོར་ནང་ལོགས་ལ་རེད་བ། ཕྱི་ལོགས་ལ་ཤིང་ཆེན་པོ་འཕང་མཐོན་པོ་རེད་བ། ཞེ་དྲག་ཤིང་རེད་བ། མཐོ་པོ་ཞེ་དྲག་འདྲ་ང་ཚོ་དར་ཆེན་ཡང་མཐོ་པོ་ཞེ་པོ་འདྲ་ལ་རེད་བ། གོས་དར་ལ་སོགས་པས་བྱས་པའི་བ་དན་ཆེན་པོ། གོས་ཆེན་དང་དར་ལ་སོགས་པ་དེ་བ་དན་ཆེན་པོ་མ་ཀ་ཤིང་དང་ཙམ་ལ། འཇིགས་སུ་རུང་བ། དཔེ་ཞེད་སྣང་ཚ་པོ་ཞེ་དྲག་ཕྱོགས་སྐྱོང་དེ་དེ་ཀུན་ནས་མ། ཕྱོགས་སྐྱོང་རེད་བ། 15འི་རེད་བ། དར་ཆེན་15བཙུགས་ན། རེད་བ། ཕྱོགས་བཞི་མཚམས་བཞི། སྟེང་འོག་གཉིས་བྱས་སྐྱོང་མཁན་རེད་བ། ཕྱོགས་སྐྱོང་10ཡོད་རེད་བ། ཕྱོགས་སྐྱོང་10དེ་གྱད་དེ། ཁ་སོ་དར་ཆེན་རེ་རེ་བཙུགས་ན་སོ་སོའི་སྐུ་མདོག་དང་མཐུན་པ། སོ་སོའི་ས་ཆ་ས་ཆ་ས་ཆར་ཏག་ཏག་རེད་བ། དེའི་སྒང་དེ་རེད་བ། རྔ་མནན་པས་ཀྱང་ཞིག་འདུག་ག་འོ་དེ་རེད། ཁ་སང་། ཉེ་བ་ཉི་མ་དང་ཟླ་བ་དང་ཉེ་བ་དང་ཟེར་ཐག་སང་ཟེར་དེ་གཅིག་རེད་བ། རྔ་ཞིག་མནན་པས་ཀྱང་ཕྱོགས་སྐྱོང་15བཙུགས་སྲོལ་ཞིག་འདུག་ག་འོ་དེ། ཕྱོགས་སྐྱོང་15པོ་རང་རང་གི་ཁ་དོག་དང་མཐུན་པ་རང་རང་གི་ཕྱོགས་སུ་ལེགས་པར་བཙུགས། སོ་སོ་སོའི་ཁ་དོག་དང་མཐུན་པ་རེད་བ། ལེགས་པར་བཙུགས་རེད་བ། ཏོག་དེ་ཚོ་སོ་སོ་སོའི་ཕྱོགས་སྐྱོང་སོ་སོའི་རེད་བ། གཞན་པ་རེད་ན་སྐུ་རུ་རེ་བྱས་རེད་བ། ཁ་དོག་མཐུན་པ་རང་རང་གི་ཕྱོགས་སུ་ལེགས་པར་བཙུགས་ནས་སུ་ར། ལེགས་པར་བཙུགས། ནུབ་རིམ་བཞིན་དེ་དག་གི་རྩ་བའི་གཏོར་སྟེགས་ཁར་ཕྱོགས་གཏོར་དང་། དགོང་དག་རེ་ཞིག་རེད་པ། དེའི་ཁ་ཐུག་སོ་སོ་སོ་རེད་པ། གཏོར་དེའི་སྒང་ལ་ཨེ་གཏོར་མ་དུ་བཏང་ཡ། དེ་ཡིན་ས་རེད། ང་ཚོའི་སྨོན་ལམ་སྒང་ལ་ཅིག་སུས་བཏང་དགོས་ན་མ་ཤེས། འབྲས་སྤུངས་དེ་བ། སུས་བཏང་དགོས་ན་མ་ཤེས། དགོང་དག་དེ་བ་བར་སྐོར་ནང་དེ་བ་ཕྱག་གསུམ་རྒྱག་མཁན་དེ་ཁ་ས་ག་ལ་ཅིག་ཡོང་གི་འདི་ཡིན་ས་རེད། རེད་པ། ད་བར་སྐོར་ལ་རེད་པ། འོ་དེ་གས་དེ་དར་ཆེན་མང་པོ་ཞིག་བཙུགས་གནང་འདུག་བ། དེ་15བཙུགས་ཤོག་ག་ད་15བཙུགས་པའི་ནང་གཅིག་ལྷག་རེད་པ། ད་ལྷ་ས་ང་ཚོའི་དྲན་ཐོག་ལ་ཤར་སྐྱ་རེངས་ཟེར་དེ། ཤར་སྐྱ་རེངས་ཟེར་ཤར་ངོས་དེ་རེད་པ། དར་ཆེན་གཅིག་ལྷག་དེ་འདུག་བ། སྤྱིར་བཏང་ལས་ཟེར་དེ་བར་སྐོར་ནང་རེད་པ། གསུམ་ཡོད་རེད། ཁ་ས་གཉིས་ཡོད་རེད། དར་ཆེན་ཆེན་པོ་གཅིག་ལ་དགའ་ལྡན་དར་ཉུང་ཟེར་རེད། དགའ་ལྡན་དར་ཉུང་ཟེར་དར་ཆེན་ཆེན་པོ་ཅིག་རེད། དར་ཆེན་ཆེན་པོ་ཞིག་རེད། ད་དུང་རེད། རེད་པ། ལས་སླ་པོ་བཙུགས་ཐུབ་ཡག་འདྲ་མ་རེད་ཁོ། མི་མང་པོ་དགོས་རེད། དགའ་ལྡན་དར་ཉུང་ཟེར་མཁན་དེ་དེ་རེད་ཁོ། ཨོ་ཁ་ར་བ། སོག་པོ་དགའ་ལྡན་ཚེ་དབང་གི་རེད་པ། ལ་དྭགས་ལ་དམག་བརྒྱབ་རྒྱལ་ཁ་ཐོབ་པའི་རེད་པ། དེ་བཙུགས་བཞག་དྲན་རྟེན། ཟླ་བ་ལྔ་པའི་སྐབས་ལ། ལ་དྭགས་པ་དང་དོན་སྟོད་རེད་པ། སྟོད་ཕྱོགས་ལ་བཙན་འཛུལ་ཞེ་པོ་བྱས་བྱས་རེད་པ། སོག་པོ་དགའ་ལྡན་ཚེ་དབང་ཟེར་གུ་ཤྲི་རེད་པ། ཁོ་ཚོའི་སྤུན་ཀྱག་གྲས་རེད། དངོས་གནས་དྲང་ཁོ་རང་བཀྲ་ཤིས་ལྷུན་པོ་གྲྭ་པ། ཆུང་ཆུང་སྒང་ནས་བཀྲ་ཤིས་ལྷུན་པོ་གྲྭ་པ་བྱས། དཔེ་ཆ་བལྟས། བཀྲ་ཤིས་ལྷུན་པོའི་རེད་པ། ཀ་ཆེན་ཐོན། རེད་པ། དགེ་བསྐོས་ས་བྱས་དེ་འདྲ་བྱས་པའི་རེད་འདུག་པ། ཡ་ཆེན་པོ་ཞེ་པོ་ལགས་འདུག་པ། རྒྱལ་བ་ལྔ་པའི་དམག་ལ་བཏང་བཞག་རེད་པ། ག་འདྲ་སོང་། དེ་གའི་ལ་དྭགས་ལ། དམག་ལ། འགྲོ་དུས་དམག་དཔོན་ལ་རེད་པ། དགའ་ལྡན་ཚེ་དབང་མར་སྐད་བཏང་ན་ཁྱེད་རང་སྡོམ་པ་འབུལ་དམག་ལ་རྒྱུགས་སོང་རེད་པ། སྡོམ་པ་བཞེས་དམག་ལ་བཏང་བཞག་གཙང་མ་བཟོས་བཞག་པ་དེ། ལ་དྭགས་གཙང་མ་བཟོས་བཞག་པ་དང་། དེ་དེའི་དྲན་རྟེན་ལ་རེད་པ། དགའ་ལྡན་དར་ཉུང་ཟེར་དེ་རེད། འོ་དེ་རེད། ད་ག་ན་མ་ན་གཅིག་ལྷག་འདུག་རྗེ་རིན་པོ་ཆེ་གི་རེད་པ། དེ་སྐབས་དེ་དར་ཆེན་མང་པོ་བཙུགས་པའི་ནང་གཅིག་གི་འདི་ཤར་སྐྱ་རེངས་ཟེར་མཁན་དེ་རེད་པ། ཤར་ངོས་དེ་དར་ཆེན་ཆེན་པོ་ཅིག་དེ་ལྷག་འདུག་པ་དང་། འོ་དེ་བྱས། དེ་དག་གི་བར་བར་དུ་གདུགས་དཀར་ལ་སོགས་པའི་རྒྱལ་མཚན་རང་རང་གི་ཆོ་ག་བཞིན་དུ་ལེགས་པར་བཙུགས། དེ་དག་གི་བར་བར་ལ་རང་ཡང་དེ་ག་སོ་དར་ཆེན་ཆུང་ཆུང་འདྲ་རེད་པ། རེད་པ། རྒྱལ་མཚན་རང་རང་གི་ཆོ་ག་བཞིན་དུ་ལེགས་པར་བཙུགས་ཤིང་། བ་དན་དང་རྒྱལ་མཚན་དེ་དག་གི་ཤིང་རྣམས་ཐག་གུས་སྦྲེལ་བ་ལས་འཕན་དང་གཡབ། རྒྱལ་མཚན་དང་རེད་པ། ག་སོ། བ་དན་དང་རྒྱལ་མཚན་དེ་གྱད་རེད་པ། བར་དུ་རེད་པ། ཤིང་དེ་གང་ག་ཐག་པས་སྦྲེལ། སྐུད་པས་སྦྲེལ། དེའི་བར་དུ་ལ་འཕན་དང་། འདི་འཕན་འདུག་ག་འཕན་རེད་པ། ཀ་འཕན། དཀར་རྒྱ་བའི་ཆུ་ཚད་དུ་བ་དེ་འཕན་རེད་པ། འཕན་དང་། རྔ་ཡབ་དང་དྲིལ་བུ་ལ་སོགས་པ་བར་མ་ཆད་པར་མཛེས་པར་བྱས་པ་ནི། འཇའ་ཚོན་ཀུན་ནས་བཀྲ་བའི་ནམ་མཁའི་ལམ་ཁྱབ་པར་བྱས་པ་ལྟ་བུ། འོ་དྲིལ་བུ་ལ་སོགས་པ་བར་མ་ཆད་པར་མཛེས་པར་བཟོས་པ་དེ། འཇའ་ཚོན་གྱི་རེད་པ། ཀུན་ནས་བཀྲ་བའི་ནམ་མཁའི་ལམ་ཁྱབ་པ་ནང་བཞིན། འཇའ་ཚོན་ཚོན་ཁྲ་ཞེ་པོ་ཅིག་ནམ་མཁའ་ཁྱབ་པ་ནང་བཞིན་དཔེ་ཁྲ་ཐིང་ངེ་ལྟ་བུ་དེ་འདྲས་བཟོས་གནང་བ་རེད་ཟེར་གི་རེད་པ། གཞན་ཉིན་པར་ཁྱམས་ནང་ན་ཡན་ཆད་ལ་དཀར་མེ་བརྒྱ་ཕྲག་བཞི་ཙམ། གཞན་ཉིན་པར་རེད་པ། ཉི་མའི་གུང་ལ་ཁྱམས་ནང་མ་ཡན་ཆད་རེད་པ། ཁྱམས་ནང་མ་ཡན་ཆད་ལ་རེད་པ། དཀར་མེ་བརྒྱ་ཕྲག་བཞི་རེད། མཆོད་མེ་རེད་པ། བར་སྐོར་ལ་བརྒྱ་ཕྲག་ལྷག་པ། བར་སྐོར་ལ་རེད་པ། མཆོད་མེ་བརྒྱ་ཕྲག་ལྷག་པ། ཕྱི་སྐོར་ལ་རྡོ་རིང་གི་འགྲམ། ཕྱི་སྐོར་ལ་རེད་པ། འདི་ག་སོགས་རོ། གཙུག་ལག་ཁང་མདུན་དེ་རེད་པ། སྒོའི་མདུན་དེ་རྡོ་རིང་ཡོད་རེད་པ། རེད། རྡོ་རིང་ཡོད་རེད་པ་དེ། འོ་རྡོ་རིང་གི་འགྲམ་ལ་རེད་པ། ཇོ་བོ་རིན་པོ་ཆེ་ཞལ་དེ་འདྲ། དེ་ནས་ཡར་ཇོ་བོ་རིན་པོ་ཆེ་རེད་པ། ཞལ་ཁ་ཐུག་འཁེལ་གྱི་རེད་པ། འོ་དེ་ཡའི་དྲང་དུ་རེད་པ། ཐད་དྲང་དུ། ཀོང་བུ་ཆེན་པོ་གྲུ་བཞི་པ། ཀོང་བུ་རེད་པ། ཆེན་པོ་པའི་གྲུ་བཞི་ཡིན་ཉེ། ཕྱོགས་རེ་ལ་འདོམ་ཚད་མ་གསུམ་ཙམ་ཡོད་པ། ཕྱོགས་རེ་ལ་རེད་པ། མི་ཚད་མ་གཅིག་འདོམ་གསུམ་ཙམ་ཡོད་པ། དེ་འདྲའི་ཆེན་པོ། ཕྱོགས་རེ་ལ། ད་གྲུ་བཞི། ད་ཞེང་ལ་རེད་པ། མི་ཚད་མ་གཅིག་རེད་པ། འདོམ་གསུམ་ཙམ་ཡོད་པ། ད་ཚོ་ག་རེ་རྫ་གོས་བཟོས་ན་རྡོས་བཟོས་ན་ཅིག་བཟོས་རྒྱུ་རེད་པ། འོ་དེ་བྱས། དེ་ཉིད་མར་གྱིས་ལེགས་པར་བཀང་བ་ལ་འཚམས་པའི་སྡོང་བུ་ལས་འབར་བའི། མེ་ལྕེ་ནི་གསེར་གྱི་མཆོད་སྡོང་གིས་ནམ་མཁའི་ཁམས་ནམ་མཁའི་ལམ་འགོག་པར་བྱེད་པ་ལྟ་བུའི་ཐོག་དྲངས། འོ་དེ་མཆོད་ཀོང་དེ་ཚོ་རེད་པ། མར་གྱིས་པའི་ཏག་ཏག་བརྐྱངས། དེ་མཆོད་ཀོང་ཁོ་རང་ལ་དཔག་པའི་རེད་པ། མཆོད་སྡོང་བཙུགས་བྱས། མཆོད་སྡོང་སྦོམ་ཅིག་བཙུགས་ཤིག་རེད་པ། འོ་མཆོད་སྡོང་བཙུགས། འོ་མཆོད་སྡོང་བཙུགས་ན་དེའི་མཆོད་སྡོང་དེ་ཆེན་པོ་ཡོད་ཚེ་དེའི་མེ་ལྕེ་རེད་པ། མེ་ལྕེ་ག་འདྲ་རེད། གསེར་གྱི་མཆོད་སྡོང་ནམ་མཁའི་ལམ་འགོག་བྱེད་པ། དཔེ་གསེར་གྱི་མཆོད་སྡོང་ཞེ་པོ་ཅིག་ནམ་མཁའ་བཀག་བཞག་ཉེ་སོར་བྱེད། དེ་འདྲ་ཡོད་རེད་གསུངས་འདུག་ག། རྫའི་ཁོག་མ་ཆེན་པོ་མར་གྱིས་བཀང་བའི་སྡོང་བུ་མི་ཆེན་པོའི་ལག་པའི་ཕྲ་ཕུང་ཙམ་དང་། ད་ནི་རྫའི་ཁོག་མ་ཆེན་པོ་དེ་འདྲ་ལ་ཡང་མར་བརྐྱངས་རེད་པ། དེའི་ནང་མཆོད་སྡོང་བཙུགས། མཆོད་སྡོང་བཙུགས་སྦོམ་འདྲ་རེད་པ། མི་ཆེན་པོ་དེ་འདྲ་རེད་པ། ལག་པའི་སྦོམ་འདྲ་དེ་འདྲ་མཆོད་སྡོང་དེ་འདྲ་བཙུགས་རེད་པ། འཕང་མདའ་ཚད་ལྷག་ཙམ་གྱི་ཡར་མཐོ་དམན་ལ་རེད་པ། མདའ་ཚད་ཙམ་ཅིག་རེད་པ། མདུང་ ཆུ་དུང་དུ་ཚད་ལ་རེད་བ། ཡར་ཅིག་ཡིན་ན། དེའི་ཁར་སོང་དའི་ཚད་རེད་བ། ལྷག་ཙམ་གྱི་མར་མེ་བར་ཐག་འཚམས་པར་བཀོད་པས། མར་མེ་པའི་བར་རུ་མ་ཆད་པར་བར་དུ་བཀོད་པས། ཕྱི་སྐོར་གྱི་ཕྱི་རིམ་འཁོར་བ་དང་། ཕྱི་སྐོར་གྱི་རེད་བ། སྐོར་ར་རིམ་འཁོར་ཏེ་མཆོད་མེ། གཞན་ཡང་ར་མོ་ཆེ་ཀླུ་སྦུག་པོ་ཏཱ་ལ་གུང་ཐང་རྣམས་སུའང་དཀར་མེ་དུ་མ་དང་གཞན་ཡང་ར་མོ་ཆེ་བྱས་རེད་བ། ད་ནི་ཞུ་ཀླུ་སྦུག་ཕ་ར་ཀླུ་སྦུག་ཟེར་ཀླུ་སྦུག་ཟེར་ཆོག་རོགས་ངས། པོ་ཏཱ་ལ། གུང་ཐང་རྣམས་སུ་དཀར་མེ་དུ་མ་དང་། མཚན་མོ་ནི་བར་སྐོར་གྱི་རྩིག་འགྲམ་འཁོར་བ་དང་། མཚན་ནག་གུང་ན་བར་སྐོར་རྩིག་པའི་འགྲམ་ཚང་མ་མཆོད་མེ་འཁོར་བསྡད་པ་རེད། ཁྱམས་ར་ཕྱི་མའི་དཀར་ཚར་ཇི་ལྟར་ཡོད་པ་བཞིན་དུ་མར་མེ་ཕྲེང་བ་བཀོད་པས་མིག་གིས་ལྟ་བ་ཙམ་ཡང་བཟོད་པར་དཀའ་བ། འོ་ད་ཁྱམས་ར་ཕྱི་མའི་རེད་བ། དཀར་ཚར་དཀར་པན་དུ་ག་ཚོད་ཡོད་པ་ཙམ་གྱི་རེད་བ། དེ་ག་ཚོད་ཀྱི་རེད་བ། མར་མེ་ཡོད་རེད། མཆོད་མེ་ཡོད་རེད། མཆོད་མེ་པའི་ཕྲེང་བ་བཀོད་པའི་རྩ་དུ་མིག་གིས་ལྟ་མ་ཐུབ་པའི་སྐོར་འོད་ཀྱི། མིག་གིས་ལྟ་མ་ཐུབ་པ་ག་ཇི་ལྟར་ས་ཆེན་པོ་མངོན་པར་བྲིས་པའི་སྒྲོན་མེའི་ཕྲེང་བ། ཇི་ལྟར་རེད་བ། ས་ཆེན་པོ་ལ་མངོན་པར་བྲིས་པའི་སྒྲོན་མེའི་ཕྲེང་བ་ལྟ་བུ། ས་ཆེན་པོ་ལ་པའི་རི་མོ་བྲིས་བཞག་པ་ནང་བཞིན། ལྷའི་ལམ་ལ་འཁྲིགས་པའི་རྒྱུ་སྐར་གྱི་ཚོགས་ལ་འཕྱ་བ། ལྷའི་ལམ་ལ་རེད་བ། ནམ་མཁའ་ལ་རེད་བ། རྒྱུ་སྐར་སྐར་མ་ལ་འགྲན་བསྡུར་བྱེད་མཁན་ནང་བཞིན། མཆོད་མེ། སྐར་མ་ལ་རེད་བ། ནམ་མཁའ་ལ་རེད་བ། སྐར་མའི་འགྲན་བསྡུར་བྱེད། སྐར་མ་ལ་འགྲན་བསྡུར་བྱེད་མཁན་ནང་བཞིན། གསལ་བར་བྱེད་པའི་སོ་སོའི་འོད་ཟེར་གྱིས། མཚན་གུང་ལ་བབ་པའི་མུན་པའི་ཚོགས་དཔུང་དང་བཅས་པ་རབ་ཏུ་ཞུམ་སྟེ་ངོ་ཚ་བས་ས་འོག་ཏུ་སོང་སྟེ་ཀུན་གྱི་མིག་ལམ་དུ་མི་མངོན་པར་གྱུར། འོ་དེ་གསུངས་རོགས། དེའི་འོད་ཟེར་ཞེ་པོ་ཅིག་ཡོད་པའི་ཙང་རེད་བ། མཚན་གུང་ལ་བབ་པའི་མུན་པའི་ཚོགས་པ་དེ་གས། མཚན་ནག་གུང་མུན་པའི་ཚོགས་པ་སྦྱོར་བ། དེ་གས་དཔེ་ཞུམ་ནས་ཞེ་ཐག་ཆོད་སྦྱོར་བ། དཔེ་བྲོས་བྱེད་བྱས། མིག་གིས་མཐོང་ཡས་མེད་པར་ཆགས། ནག་ཁུང་དེ་གས་བྲོས་བྱེད་བྱས། དཔེ་ཞེ་ཐག་ཆོད་འགྲོ་བ། མིག་གིས་མཐོང་ཡས་མ་བྱུང་ངོ་ཚ། སའི་འོག་ཏུ་སོང་སྟེ། ནག་ཁུང་གང་སའི་འོག་འཛུལ་ཕྱིན་པ་རེད། མིག་གི་ལམ་དུ་མི་མངོན་གྱུར། ག་ད་མིག་གིས་མཐོང་ཡས་མེད་པར་ཆགས་ནག་ཁུང་། ད་དེ་བཤད་བཞིན་དུ།